རེ་གོ། 那个黑色的。 ནག་པོ་དེ་དགོས། ཡ་ཡ་ཡ་སྐད་ཆ་འདྲི་དེ་ཉུང་ཡོང་དངོས་གནས་ཉུང་། ཅི་སྐྱོན་མ་སྐད་ཆ་འདྲི་དགོས་རེད། སྐད་ཆ་མ་དྲིས་ན་ལམ་སང་ཁ་རུ་ཉལ་བསྡད་ན་ཡག་པོ་ཡོད་མ་རེད་ལེ། ཅི་སྐྱོན་མ་རེད། སྟབས་བདེ་བོ་མེད་རེད། ག་རེ་ཟེར། ཁོང་ཡིད་ཆེས་འདོད་རེད། ཞི་མོ་དགོས་ལེ། ཞི་མོ། ཡ་ཁོང་ད་སྟབས་བདེ་མི་འདུག་ཅོ་ཅོ། 普通话吗？没事。 ཡ་ཡོད་ཁོང་འདི་ནས་ཡ་ཚེ་རིང་། ཡ་ཁོང་འདི་ནས་སྐད་ཆ་འདྲི་ན་ཁྱེད་རྣམ་པ་ཚོ་ཕེབས་ཤོག་དང་དྲི་བ་འདྲི་ན་ང་ཚོ་འདི་ནས་ག་རེ་དགའ་ན་དེ་བྱེད་ཆོག་རེད་བ། ཁོང་འདི་ནས་མར་འགྲོ་ས་ཡོད་རེད་ལ། སྒོ་ཕྱེ་ཡ་ག་རེ་རེད། དེ་རེད་ད་དེ་རེད། 不要说再有，我听不到。 你是哪里的？ 我是彝族，我是四川的。 彝族的吗？ 对对。 会唱歌吗？ 不会不会。 有什么才艺？ 什么都没有。 什么都没有。没有谁呀，དེ་ནི་ཁོང་ད་མ་འདྲ། ཡོད་ཡོད། ད་འདི་ནི་དེ་ས་དགོས་འདུག་ལ་ཚེ་དབང་ལགས་ཀྱི། ད་འདི་ནི་ཡར་འགྲོ་དང་མར་ཕྱི་ལོགས་ལ་འགྲོ་དང་ཁོང་རྣམ་པ་ཚོ་སྐད་ཆ་ཅི་འདྲ། ག་ནས་འགྲོ། མར་སྒོ་ཁ་ཅིག་འབེན་འགྲོ་གི་མ་ནི་དང་པོ་སྒོ་ཁ་ཅིག་འབེན་འགྲོ། བཀྲ་ཤིས་བདེ་ལེགས་ལ། དེ་རིང་མ་རེད། སྐད་ཆ་སྐར་མ་གཅིག་འགྲོ་གི་འདུག་ཁྱེད་ཕ་ཡུལ་ག་ནས་རེད་ལ། ང་ཕ་ཡུལ་མངའ་རིས། མངའ་རིས་རེད། ཨོ་མངའ་རིས་ད་དངོས་གནས་དྲང་གནས། ཁོང་ཕ་ཡུལ་སྤྲང་མོ་རེད་ད་ལེ། ད་རིག་གནས་ཀྱི་འབྱུང་ཁུངས་རེད་བ། ཡ་དེ་ནས་ཁྱེད་ལས་ཀ་ག་རེ་བྱེད་ཉིན་ས་ལེ། ལས་ཀ་ད་ངས་མ་འདྲི་ས་ཤེས་བཏང་འདུག་ད་ལས་ཀ་མེད། ལས་ཀ་མེད། ཡ་ད་དེ་རིང་ཡག་པོ་རེད་ད། ང་ཚོ་འདི་ན་མར་འགྲོ། དེ་ནས་སྒོ་སྒང་འགྲོ་ཤི་ས་མ་མི་མང་པོ་རྒྱབ་ལོགས་ལངས་ཏེ་འདི་ན་ཡར་ཕེབས་ཤོག་ད། འདི་ན། ཨོ་ཡ། ཡ་སྐད་ཆ་ཤི་ཀ་ཞིག་ཁྱེར་ཡིན་ཤེས། ཁོང་ལ་གཤིས་ཀ་ཡག་པོ་འདུག་བ། གཤིས་ཀ་ཡག་པོ་འདུག་ཟེར་གི་ཚང་མ་གི་ཐད་གཏོང་ནང་ཐེ་མི་རེ་རེ་བརྒྱབ་ད། ང་ཚོ་ཐད་གཏོང་ནང་ལས་མི་2000་ཡས་མས་ཀྱི་གསན་གཟིགས་གནང་མཁན་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་སྟོང་ཚོ་ག་ལ་ཅིག་འདུག་ནང་ལོགས་ནས་གསན་གཟིགས་གནང་མཁན་སྟོང་ཚོ་ག་ལ་ཅིག་འདུག་དེ་རིང་ཁྱེད་སྒྱུ་རྩལ་ཅིག་ངོམ་ཤོག་རོ། ཁྱེད་ཆུ་ཡིན་ཡོད། ཆུ་ཡིན་ཡོད། ཡོད་ན་ངས་སྒང་དུ་བ་ལ་བཞག་ཡོད། དོ་ཁུར་མང་པོ་སླེབས་ཡོང་རྒྱུ་རེད། ཡ་ཡ། ཁ་པར་ཁ་ཤོག་ད། ཁོང་ལ་སྤྲོད་ཤོག་ཨ། ཨོ་ཡ། ཁོང་ལ་གླུ་ཡག་པོ་ལེན་ནས་ཨ་ཡ། གླུ་100%་རེད་བ། ཨོ་སྒྱུ་རྩལ་དེ་ངོ་མ་རེད་མ་གཏོགས་དེ་ནས། ཀུན་ཡ་མ་རྫུན་རྒྱུ། ཨོ་ཁོང་གི་ཀུན་ཡ་མ་རེད་ཟེར་ད་གོ་སོང་བ། ད་དངོས་གནས་དྲང་གནས་སྐད་གྲགས་རེད་ད། ཡང་འདི་ན་ཕེབས་དགོས་རེད། ང་ཚོ་འདི་ན་ཕེབས་དགོས། ཁོང་ས་ཆ་ཆེན་པོ་འདྲ་མེད་ཙང་ནས། དེ་ནས་ཨ་ལ་ལ་མོ་ཟེར་ཡ་འདྲ་ལངས་ཡོང་ཙང་ནས་རི་ལུང་གང་རུ་རེད་བ། ད་ཨ་ལ་ལ་མོ་ལེན་མི་ཤེས་རེད་ད་ངས། དངོས་གནས། དངོས་གནས་ལེན་མི་ཤེས་རེད། དེ་ནས་གཞས་ག་འདྲ་བཏང་ཤེས། གཞས་ག་འདྲ་བཏང། ད་མངའ་རིས་ཡིན་དུས་མངའ་རིས་གཞས་བཏང་གི་རེད་རེད། མངའ་རིས་ཡོད། མངའ་རིས་ཀྱི་དམངས་གཞས་ཡོད་རེད་བ། ཡོད་རེད་ཡོད། བཏང་ཤེས་ཀྱི་རེད་བ། བཏང་ཤེས། ཁོང་100%་བཏང་ཤེས་ས་རེད་བསམ་སོང་། ངས་འདི་ནས་ཡར་སླེབས་ཡོང་དུས་ནས་སྒྱུ་རྩལ་པ་འདྲ་ཅིག་ཡིན་ས་རེད་བསམ་སོང་། ཕར་ལྟ་ཡོང་དུས་ནས་ཅིག་སྒྱུ་རྩལ་པ་དེ་དྲང་མོ་བཤད་ན་ངོ་ཕོད་ཡོད་རེད་བ། བཤད་ཕོད་པ། ཨོ་ལེ་དེ་འདྲ་གི་ཅིག་གཤིས་ཀ་འདྲ་ཡོད་རེད། དེ་ཡིན་དུས་ཕར་ལྟ་ཡོང་དུས་ནས་ཧ་གོ་ཡོང་གི་འདུག་བ། ཡ། ནི་ཁོང་གི་གཤམ་ནས་དང་པོ་མངའ་རིས་ཀྱི་དམངས་གཞས་ཅིག་འདུག་མ་རེད་ལེ། ཐུང་ཐུང་ཙིང་ཡ། ཡ་ཐུང་ཐུང་རིང་པོ་བཏང་ན་གནད་འགག་འོ་མ། རེད། ད་འདི་ན་ཆུ་ཡིན་བཞག་ཚར་རེད་བ། དོ་ཁུར་ཤུགས་ཆེན་པོ་སླེབས་ཡོང་རྒྱུ་རེད་བ། གནད་འགག་སྣེ་གཅིག་ཡོད་མ་ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས། སྙིང་མ་རེ་རེ་སླེབས། ཨ་ནི་ཁོང་གི་དེ་ཆུ་ཡིན་དེ་ལ་དོ་ཁུར་རེ་རེ་སླེབས་ཤོག་ཨ། ཁོང་དེ་རིང་དངོས་གནས་དྲང་གནས་ཡར་ནང་ལོགས་ལ་འབུད་འགྲོ་དུས་སེམས་ཁམས་དགའ་པོ་ཅིག་མངགས་ཤོག་ད། ཨ་ནི་རྗེས་མ་ཁོང་གི་སྒྱུ་རྩལ་མང་པོ་དེ་ཡོང་གི་རེད་བ། ཡ་ཡ། ཨོ་ལེ། ཡ། ཁྱེད་རྣམ་པ་ཚོ་དགའ་བསུ་ཅིག་གནང་ད། ཨོ་ལེ། ཡ། གཅིག་གཉིས་གསུམ། སོ་སོ་ན་ལ་ཀན་འདྲེ་ཤོང་ལ། གངས་རི་ལ་གོ་ནས་ཡོང་ཡོད་ལ། གངས་ཆེན་ཐོག་ནས་ཡོང་ཡིན་གོ་ལ། དེང་སང་སྣང་བ་སྐྱིད་པའི་གཞས་ཤིག་བཏང་ཡོད། གངས་དང་ལ་སེང་གེ་བ་ནས་ལ་ལུང་བསྟན། དེང་སང་སྣང་བ་སྐྱིད་པའི་གཞས་ཤིག་བཏང་ཡོད། སོ་སོ་ན་ལ་ཀི་འདྲེ་གཞུང་ལ། མཚོ་མོ་ལ་གོ་ནས་ཡོང་ཡོད་ལ། མཚོ་ཆེན་མཐོང་ནས་ཡོང་ཡོད་མགོ་ལ། དེང་སང་སྣང་བ་སྐྱིད་པའི་གཞས་ཤིག་བཏང་ཡོད། མཚོ་དང་ལ་ཉ་མོ་བ་ནས་ལ། ལུང་བསྟན་ཤོད་ནས་ཡོང་ཡོད་མགོ་ལ། དེང་སང་སྣང་བ་སྐྱིད་པའི་གཞས་ཤིག་བཏང་ཡོད། བཀའ་དྲིན་ཆེ། ཚང་མ་བཀྲ་ཤིས། སྐད་སྙན་པོ་འདུག་དེ་ཁ་པར་རྒྱབ་ཏུ་ཏོག་ཙམ་ཏོག་རེད་དེ་ཁ་པར་ཡ་ཏོག་ཙམ་འགྲོ། འོ་ཡ། མི་རེ་རེ་དང་པོ་ལྗིད་ཁོག་རེ་རེ་ཡིན་ཨ། ཐད་གཏོང་དེ་ཁོང་སྐད་སྙན་པོ་འདུག་ཨ། ཁོང་དོ་ཁུར་ག་ཚོད་ཡོད། ཁྱོད་ཞི་མི་ག་ཚོད་ཡོད། ང་དོ་ཁུར་1000་ལྷག་ཙམ་བྱུང་འགྲོ། 1000་ལྷག་ཙམ། ཡ་དེ་རིང་2000་རྒྱབ་ཤོག་ཨ། ཡ་ཡ། ཁོང་དེ་རིང་ཞི་མི་2000་ལ་ཡར་རྒྱབ་ཤོག་ལམ་སང་སྐར་མ་གཅིག་གཉིས་གསུམ། 2000་སླེབས་ཚར་ད། ཡ་འདི་ན་བས་གལ་ཡོད་མ་རེད་ད། ཡ་ངོ་ཚ་ད། ཅི་སྐྱོན་མ་རེད། ཁ་པར་ཆ་ཟེར། ཁ་པར། ཡ་འདི་ན་ཕེབས་ཤོག་ད། འདི་ན་ཕེབས་ཤོག་གལ་ཡོད་མ་རེད། ཡ། ད་དུང་ཡང་བསྐྱར་ཟེར་མཁན་མང་པོ་འདུག་ཡང་ཡང་བསྐྱར་གླུ་ཅིག་ལེན་དགོས་མ་རེད་ནས། ཅི་སྐྱོན་མ་རེད། དངོས་གནས་ངོ་ཚ་ཡ་ཅི་ཡོད་ར། རྒྱུ་གླུ་མ་ཟེར་ནས་མི་མང་པོ་བཅད་དེ་ལེན་དགོས་རེད་བ། ཁོང་སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་ད། ཨོ་ལེ། གྲོགས་ཅིག་རྒྱབ་ཤོག་ད། ཡ་འདི་ན་ཚ་བས། དེ་ནི་ལང་དགའ་དུ་ཟེར་ཡོད་སོང་མ་ནི། ཡ། ཡང་བསྐྱར་གཞས་བཏང་དགོས་རེད། ཨོ་ཡང་བསྐྱར་ཟེར་གི་འདུག་མང་པོ་ཅིག་གི་གླུ་དཔེ་སྙན་པོ་འདུག་ཟེར་སྐད། ཡ་ཨ་ནི་ཁོང་གིས་ཡང་བསྐྱར་གླུ་ཅིག་ལེན་གི་འདུག་ཁྱེད་རྣམ་པ་ཚང་མ་གི་སྙིང་མ་དེ་ཡག་པོ་སླེབས་ཤོག་སྙིང་མ་50000་ལ་ཡར་རྒྱབ་ཤོག་མ་རེད་ལེ། ཨོ་ལེ་ལྗིད་ཁོག་རེ་རེ་སླེབས་དེ་འདྲ་ཅིག་ད་ཏག་ཏག་འདྲ་ཡ་གཅིག་གཉིས་གསུམ། དེ་ནི་ངས་ནག་ཤི་ཤེས་ཐུང་ཐུང་ཚེ་ཡ། ལགས་སོ་ལགས་སོ། རེད་རེད། ནག་ད་མ་ཡིན་ང་རུ་ཕ་ཡིག་ངེ་རེ་རེད། ཡིན་ན་ཡང་ནག་ཤི་ཤེས་ལ་དགའ་ས་ཡོད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ད་ཚང་མ་དེ། ང་ངས་མ་གཏོགས་གེ་ས་ཆ་ལ་ར་ཐོན་པོ་རྒྱ་ར་ཐ་ཐོ་ཡོད། དེ་དང་སངས་རྒྱས་རེ་རྗེས་འགྲོ་ད་མ་ལ་རྗེས་རྗེས་སོ་མ་རེད་དེ། ཁོ་རོ་ག་ཡ་མ་ལ་རྗེས་རྗེས་སོ་མ་རེད་དེ། རི་མཐོན་པོ་མཐོན་པོ་འགྲོ་ག་ད། ང་ངས་མ་གཏོགས་གེ་ས་ཆ་ལ་ར་མཐོན་པོ་ཆ་འདྲི་ཐ་ཐོ་ཡོད། དེ་དེང་སང་ཆ་འདྲི་རྗེས་འགྲོ་ད་མ་ལ་རྗེས་རྗེས་སོ་མ་རེད་དེ། ཁོ་རོ་ག་ཡ་མ་ལ་རྗེས་རྗེས་སོ་མ་རེད་དེ། རོ་མཐོན་པོ་མཐོན་པོ་འགྲོ་ག་ད། ཡ་བཀྲ་ཤིས་བདེ་ལེགས། སྐད་དཔེ་སྙན་པོ་འདུག་དངོས་གནས་དྲང་གནས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་སྐད་སྙན་པོ་འདུག་བ། འོ་ལེ་སྙན་པོ་འདུག་ཟེར་མཁན་རྐྱང་རྐྱང་རེད་ད། ད་དུང་ཡང་བསྐྱར་ཅིག་ཟེར། ཁོང་དོ་ཁུར། བཏང་རྒྱུ་ཡག་ཤོས་ངའི་རོགས་པ་རེད་དགོས་ད། དགོས་ད། འོ་ཡ། ཡ་གླུ་མཇུག་མཐའ་རྗེས་མ་ཅིག་ལེན་རོགས་ཟེར་ཁོང་རྣམ་པ་ཚོ་རེ་བ་རྒྱག་ད། ད་ང་གླུ་ཞིག་གླུ་ཞིག་ལེན་དགོས་གླུ་ཟེར་འདྲ་དེ། ཡ་འདི་ན་མ་འགྲོ་མ་རེད་ནི། འདི་ན་ཕེབས་དགོས་ཡང་། སྟབས་བདེ་པོ་ས་ལ་སུ་འགྲོ་དགོས་ར་ཡ། ཁྱེད་རྣམ་པ་ཚོའི་ལྗིད་ཁོག་རེ་རེ་ཡིན་ད། སྙིང་མ་50000་ཕྱིན་རེད་འདུག་བ། ཚང་མ་ཤུགས་ཀྱིས་རྒྱབ་ཤོག་དངོས་གནས། ཡ་གཅིག་གཉིས་གསུམ། ད་ཅི་བཏང་ཤེས། ག་རེ་བཏང་ན་ཆོག་དྲན་མ་དེ། ད་ད་ལྟ་དེ་འབྲོག་གླུ་བཏང་ན་སྙན་པོ་འདུག་བ། འབྲོག་གླུ་དེ་འདྲ་དངོས་གནས་སྙན་པོ་འདུག་ལ་ལ་ཟེར་ཡ་འདྲ་བཏང་ན་དེ་ནས་ད་ཁོང་རྣམ་པ། ད་ང་ཤེས་བཏང་ཤེས་མ་ལྷ་མི་ད་ང་འགྲོ་གི། ཅི་ཅི་མ་སེམས་ད་རྗེས་མ་རྗེས་མ་ཅིག་བཏང་ད་ད་ཅི། ཁོང་རྣམ་པ་ཚོ་རེ་བ་མང་པོ་བརྒྱབ་དེ་ལས། ད་ངའི་རོགས་པ་སྤྲོ་ལངས་འགྲོ་ད་ཁྱོད་ཀྱང་དུ་མི། རོགས་པ་ཆུང་ཆུང་མེད་ད་དེ། རྩེད་མོ་ལགས་ཀྱི་ཡ་མཇུག་མ་ཅི་ཡིན་ཨ། ད་ང་འགྲོ་གི་ལ་འགྲོ། མཇུག་མཐར་མཇུག་ཡག་པོ་མགོ་ལེགས་པོ་ཡག་ཙང་མཇུག་ རྟེན་འབྲེལ་ཡག་པོ་ འགྲོ་དགོས་ཡ། ཡ། ད་ཅི། ད་ག་རེ་བཏང་ན་ཆོག་ཁྱད་པར་མི་འདུག་ད་གཞས་རྗེས་སུ་ད། རྗེས་སུ་འདི། རྗེས་མ་བརྗེད་ལས་ད། ད་གཞས་མ་བརྗེད་ཅེས། ད་འོ་ན་ངས་གཞིས་ཀ་རྩེ་གཞས་སུ་གཏོང་། ལགས་སོ་ལགས་སོ་ཡ། ཡ་གཞིས་ཀ་རྩེ་གི་དམངས་གཞས་ཅིག་འདོན་ཡོང་གི་ཡིན་ཟེར། ཡ་ཁྱེད་རྣམ་པ་ཚོ་ཐལ་མོ་ཅིག་སླེབས་ད་ཁོང་ལ། ཨོ་ལེ་ཚང་མ་གི་ཨོ་ཡ་བཀའ་དྲིན་ཆེ། ཡ། ད་གཞིས་ཀ་རྩེ་གི་གཞས་རྗེས་སུ་ད་ཡ་ད་བསམ་བློ་སྐོར་ཞིག་ཡ། ལགས་སོ་ལགས། སེམས་ཆུང་ལ་ལ་སྐབས་ཤིག་གདོང་གི་ཆ་ཡེ་ལ་ལ་ཁྲོ་ལོ་ལ་ཤེས་ཤེས་ནས་སང་ལ་ལ་བདེ་ཆེན་ཕོ་བྲང་སེམས་ཆུང་ཡ་ལ་སྲིད་དང་ནས་ཅང་ལ་ལ་བདེ་ཆེན་ཕོ་བྲང་སེམས་ཆུང་ཡ་ལ་སྲིད་དང་རེ་ལ་ལ་ལ་ཀྱེ་ས་རེ་ལ་ཞིང་ན་ལ་ལ་མེ་མཛའ་ལ་ཀྱེ་ས་སེམས་ཅན་ལ་ལ་ཕོ་བྲང་ལེགས་པ་ཡང་བསྐྱར་རེ་ལ་ཆགས་ཡོད། སེམས་ཅན་ལ་ལ་ཕོ་བྲང་ལེགས་པ་ཡང་བསྐྱར་རེ་ལ་ཆགས་ཡོད། ཡ་བཀྲ་ཤིས། ཨོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ཡ་སྐུ་ཚེ་རིང་། ཨོ་ཡ་ཁ་པར་ཡ་ཁ་པར་སྤྲོད་དགོས་ཟེར་ལེ། ཁ་པར་ཁོང་ཁ་པར་སྦྱིན་འགྲོ་ད་ལེ། ཡ་ཁོང་རྣམ་པ་ཚོ་གཅིག་འདྲ་ཨ་ད། ཡ་ཁོང་འགྲོ་རེ། སལ་འགྲོ། ཡ་ཁྱིམ། ཡ་ད། ཡ། ཁོང་། ཡ་ཁོང་འགྲོ། བཀྲ་ཤིས་བདེ་ལེགས། འདི་ནས་སྐད་ཆ་ཉུང་ཉུང་ཅིག་འདྲི་ཡ་འདུག་ཁྱེད་ཕ་ཡུལ་ག་ནས་རེད། ཨོ་ཐིམ་ཕུ་དང་། ཐིམ་ཕུ་དང་མ། ཡ་ད་བོད་ཚ་དེ། ཡ་ག་ལེ་ཅིག་ཤོག་རེད། འདི་ནས་མར་འགྲོ་ས་ག་འདྲ་ཡོད། ཡ་ནང་ལོགས་ལ་ཡ་ཅིག་འགྲོ་རེད། དེ་དང་ནང་ལོགས་ནས་ཡ། དེ་ནས་ཁོང་ཡ་ཁོང་སྐད་ཆ་བྱས། ཡ་འདི་ནས་ཡ་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་བར། ཨོ་ཡ་ཁྱེད་རྣམ་པ་ཚོས་བརྒྱུད་སྐུར་ལས་མི་གཉིས་འདུག་ན་དང་པོ་མི་རེར་བརྒྱུད་སྐུར་རེ་རེ་ལས་རོགས་གྱིས། སྟོང་ཚོ་གཉིས་ལ་ཡ་ཅིག་འགྲོ་མ་རེད་ནས། ཕྱི་ལོགས་ནས་སིང་སིང་ནང་གཉིས་ཚང་མ་དེ་སྐྱེལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཨ་ནི་ཆ་རྐྱེན་ཡོད་མཁན་དག་གི་མི་གྲངས་འཛིན་བཟང་དུ་ཏོག་ཙམ་ཏོག་ཙམ་རྒྱབ་དང་ནི་ལམ་སང་རོ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ་དང་པོ་མི་གྲངས་2000་ལ་ཡ་ཅིག་འགྲོ། ཕྱི་ལོགས་ནས་སིང་སིང་ནང་དེ་གཉིས་འདུག་བ། ཚང་མ་ལོག་དེ་སྐྱེལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས། ནང་ལོགས་ལ་ཕེབས་ཚར་རྗེས་སྙིང་མ་ཏོག་ཙམ་སླེབས་དང་ཏག་ཏག་འདྲ་དེ་ཡོད་རེད་ཡ་ག་ད་སལ་འགྲོ་འདི་ནས། ཧ་ལོ། 哎， 方便吗？ 不方便噻，不方便噻。 哦，好好好，不好意思。ཡ། དེ་ནས་སྐད་ཆ་སྐར་མ་1་ལ་འདྲི། 方便吗？不好意思啊。ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡ་ད་འདི་ནས་མར་ཅིག་འགྲོ། འདི་ནས་མར། ཕྱི་ལོགས་ལ་དགའ་ས་རེད་ཡ། ཡ་ཁོང་གཉིས་སྐད་ཆ་སྐར་མ་ཡ། ཚོའི་མི་གྲངས་དེ་2000་ལ་ཡར་འགྲོ་ཐུབ་ས་རེད། ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་རོགས་བྱ། བཀའ་དྲིན་ཆེ། ཡ་བཀྲ་ཤིས་བདེ་ལེགས། ད་དངོས་གནས་དྲང་གནས་ད་འདི་ནས་མར་སོང་ནས་ཡིན་འདུག་བྱས་ཚར་རེད་ཡ། ཁོང་དེ་ནང་ལོགས་ལ་ག་རེ་ཡིན་ན་ལ། དེ་ནང་ལོགས་ལ། དོན་དག་ཅི་ཡོད། དེ་ནང་ལོགས་ལ་ཡ་གར་སྟབས་མི་ལྟ་ག་འགྲོ་ཉེན་ཡིན། ལགས་སོ་ལགས་སོ། ཁྱེད་ཕ་ཡུལ་གང་ནས་རེད། ལྷ་ས་ནས་ཡིན། ལ་ནས་ཡིན། ལྷ་ས་ནས་ཡིན། ཨ་ནི་ལས་ཀ་ག་རེ་བྱེད་ཉེན། ལས་ཀ་མེད། རྒན་འཁོགས་རོ། ང་ལས་ཀ་དགུང་ལོ་ག་ཚོད་ཡིན། དགུང་ལོ། ལོ་65། 65། ད་ང་ལོ་སྔོན་མ་ལོ་ཆུང་སྐབས་སུ་ལས་ཀ་ག་འདྲ་བྱེད་མྱོང་། ལས་ཀ་ག་རེ་ཡིན་ནའི་བྱེད་མྱོང་ཡོད། གཅིག་གསུངས་གནང་དང་། དེ་ཉམས་མྱོང་འདྲ་པོ་བྱས། ག་འདྲ་གལ་ཡོད་མ་རེད། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད། གལ་ཞིང་པ་རེད། ཞིང་ལས་བྱེད་ཉེན། ཞིང་ལས། ཨ་ནི། ཞིང་ལས། འཕྲུལ་འཁོར་བཏང་ག་ཕྱིན། འོ་ཡ། དེ་ནས། ད་ག་རེ་ལས་ཀ། དེ་མ་གཏོགས་ལས་ཀ་མ་རེད་ལས། ལས་ཀ་ད་ག་མི་བྱེད། ཞིང་པ་ཞིང་ལས་བྱེད་ད་ག་རོ། ཞིང་པ་ད་ཞིང་ལས་མ་གཏོགས་བྱེད་གི་མ་རེད་བ། ཡ་ཡ། ཨ་ནི་འཚོ་བ་ནང་ལོགས་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། འཚོ་བ་དེ་ནང་ནས་རེ་བ་ཆེ་ཤོས། འཚོ་བ་ནང་ནས་རེ་བ་ཆེ་ཤོས་སྤུ་གུ་ཡག་པོ་ཆགས་ཡ་དེ་ཡིན། སྤུ་གུ་ཡག་པོ་ཆགས་ཡ། དེ་ཁྱེད་ག་རེ་ཟེར་དགོས་རེད། ད་ཁྱེད་ལ་རེ་བ། ཁྱེད་སྒེར་ལ་རེ་བ་ག་འདྲ་ཡོད། ང་སྒེར་ལ། ང་སྒེར་ལ་རེ་བ་ད་སྤུ་གུ་ཡག་པོ་ཆགས་ཡ་དང་ཞིག་མེད། ཨོ་སྤུ་གུ་ཡག་པོ་ཆགས་ཡ་མ་གཏོགས་མི་ཡོད་མ་རེད་བ། ཡ་ཡ། སྤུ་གུ། ལགས་སོ་ལགས་སོ། ཡ་ཨ་ནི་སྨོན་ལམ་ཅིག་རྒྱག་རོགས་གྱིས། ཁྱེད་རང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ཏོག་ཙམ་སྒུག་རོགས་གནང་། ཡ། ཨོ་ཡ། སྐུ་ཚེ་རིང་། ཡ། དྲན་ན་ཁོ། འདི་ནི་བཀྲ་ཤིས་བདེ་ལེགས། ཁོང་འདི་ནི་ཡ་ཏོག་ཙམ་སྒུག་ཕལ་མོ་ཕལ་མོ། ཨོ་ཡ། ཡ། འདི་ནི་ཡ་ཅིག་འགྲོ། བཀྲ་ཤིས་བདེ་ལེགས། དེ་རིང་འདི་ནི་ཡ། ཡ་ཁོང་གཉིས་ལས་སླ་བོ་འགྲོ་གི་ད་ཡ། ཐད་གཏོང་འདི་བརྒྱུད་སྐུར་རེ་སླེབས་ཤོག་ཁྱེད་རྣམ་པ་ཚང་མ་གི། ཨོ་ཡ། ད་འདི་ནི་དངངས་སྐྲག་འདྲ་ལངས་ཡོང་ས་འདུག་ཡ། ཡ་ནང་ལོགས་ལ་ཡར་འགྲོ་དང་ཕྱི་ལོགས་ལ་འགྲོ། ཁོང་རྣམ་པ་ཚོ་སྐད་ཆ་ཅིག་འདྲ། བཀྲ་ཤིས་བདེ་ལེགས། ཐད་གཏོང་ནང་ཁྱེད་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ཡི་གེ་ཅིག་རྒྱབ་དང་། ནང་ལོགས་ནས་ཐད་གཏོང་བྱས་དང་ཕྱི་ལོགས་ནས་ཐད་གཏོང་བྱས། དེ་ནས་སྤུ་གུ་ཅིག་ཁོས་ཤ་དེ་ཡང་སྟབས་བདེ་བོ་ཡོད་ས་མ་རེད་བ། དེ་ནས་དེ་ཁྱེད་ཕ་ཡུལ་ག་ནས་རེད། 方便吗？ 要干嘛？ 哪里的？ 扎科的，甘孜的，甘孜的。 会说藏语吗？ 啊，会一点。 你们的藏语肯定不一样吧？ 你是哪里的？ 我四川的呀。 你俩什么关系？ 哦，我们俩朋友关系。 朋友啊。 是朋友吗？ 对呀。 ཨོ། ན་ཡ་ཁོང་སྐད་གོ་ད་སྐད་གོ་གི་རེད། ཕལ་ཆེར་ང་དཀར་མཛེས་ནས་རེད། ཡ་འདི་ན་ཚ་ཕེབས་དགོས་ད་འདི་ན་སྐད་ཡོད་མ་རེད། ཁོང་དེ་རིང་དངོས་གནས་དྲང་གནས་ཁྱོད་ལས་ཀ་ག་རེ་བྱེད་ཉེན། 什么？ ལས་ཀ་ག་རེ་བཟོ་ལས་ཀ་ལྷ་ས་ལས་ཀ་བྱེད། 没有的。 茶坊。 ཨོ་ཇ་ཁང་ནང་ལས་ཀ་ལས་འདུག་ར། 对。 ཁྱེད་གཉིས་ཆ་ལ། 对对对。 ཡ་ཡ་ཁྱོད་ཆོས་དབྱིངས་རྩེ་ཡོད། ད་ཡང་抖音有རེད་བ། 没有。 རྩེ་གི་མེད། 有是有，但不玩。 ཨོ་སློབ་གྲྭ་འགྲོ་མྱོང་ཡོད་སློབ་གྲྭ། 去过。 སློབ་གྲྭ་འགྲོ་མྱོང་ཡོད། སློབ་གྲྭ་ཟེར་ན་གོ་ར་སློབ་གྲྭ། སློབ་གྲྭ་འགྲོ་མྱོང་ཡོད། 听不懂。 ཁྱོད་དཀར་མཛེས་ག་ནས་རེད། དཀར་མཛེས་ག་ནས་རེད། 甘孜本地的。 དཀར་མཛེས་བོད་ནས། ཨོ་དཀར་མཛེས་རྫོང་ནས་རེད། 对对对。 དཀར་མཛེས་རྫོང་ནས་ནི་སྐད་གོ་ཡ་ཡ། ད་པོ། ཡ། ཐད་གཏོང་སྒོ་རྒྱག་འགྲོ་ས་ད། ཡ་འདི་ནི་ལ་ཅན་འདུག་ཡ། ཧ་ལོ། བཀྲ་ཤིས་བདེ་ལེགས། སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རོ། ཕ་ཡུལ་ག་ནས་རེད། ཕ་ཡུལ་ལྷ་ས་ནས། ལྷ་ས་ནས་རེད་ཡ། འདི་ན་ཅི། དུ་བ་ལ་ག་རེ། ཁ་བ་བཟོ་ག་ཡོང་། ཁ་ལག་ཟ། ཁ་བ་བཟོ་ག་ ཁ་བ་སོགས་ལས། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་ཁྱེད་ནམ་རྒྱུན་ལས་ཀ་ག་རེ་བྱེད་ནི། ནམ་རྒྱུན་ལས་ཀ་གས་མེད། ང་འདི་སློབ་གྲྭ་ཡིན། ཨོ་སློབ་གྲྭ་ག་ན་ཡོད། ཁྲུང་ཆིང་། ཁྲུང་ཆིང་ལ། སློབ་ཆེན་རེད་བ། ཨོ་ལགས་སོ་ལགས་སོ། ཡ། ཆེད་སྦྱོང་ག་རེ་ཡིན། ཆེད་སྦྱོང་སོང་། ཆེད་ལས་ཡོད་རོ། ཆེད་སྦྱོང་། ཆེད་ལས། ང་ 专业 ཡང་། 专业 འདི་རེད། 珠宝设计。 ཨོ་རེད་རེད། ཁྱོད་སྒྱུ་རྩལ་འདྲ་ཡོད། སྒྱུ་རྩལ་ཡོད་ཀྱི་ར། གླུ་ལེན་ཡང་འདྲ། རི་མོ། རི་མོ། རི་མོ་དེ་འདྲ་ཤེས་ཀྱི་རེད་བ། གཞས་ཡང་བཏང་ཤེས་ཀྱི་རེད་བ། ཡ། ཡ་ཁྱེད་ཆུ་ཡིན་ཡོད། ཡོད་ཡོད་ཡོད། ཡ་ཆུ་ཡིན་ཡོད་ན་ཁོང་ལ་སྤྲོད་ཤོག་ད། ཁ་པར། ཁ་པར་ཁེ་ཡོད་རེད་བ། ཁ་པར། ཁ་པར་ཁོང་དོ་ཧང་བྱེད། དོ་ཧང་བྱེད་དུ་ཡོད། ཨོ་ཡ། ཁ་པར་ཁོང་མི་ད་སི་ཁོང་མི་ད་ལེ། ཁ་པར་ཡོད་ན་འདི་སྒང་བཞག་ཡོང་རེད། གས་བཟོ་འགྲོ་མ་རེད། འདི་ནི་ཞི་མི་ཡོད་རེད་བ། ཞི་མི་ཟེར་ནས་གོ་གི་རེད་བ། ཞི་མི་མང་པོ་ཡང་ཕར་ཡོང་རེད། ཞི་མི་དགོས། དགོས་མི་འདུག་དགོས། ཨོ་ཡ་དགོས་མི་འདུག་སི། ཡ་དེ་ནས་གཞས་ཅིག་བཏང་ཤོག་ད། གཞས་གས་ཡོད་མ་རེད་ཨང་། གཞས་གར་བཏང་ནས་འགྲིག་རེད། ཨོ་གར་བཏང་ན་འགྲིག་རེད། གཞས། ཅི་ཡོད་དེ་འགྲིག་གོ་རེད། རེད། ཨ་ལེ། ད་འགྲིག་གོ་བྱས་ན་མི་ག་ཚོད་འདུག 2000་ཁ་ལ་ཅི། ཡ་ང་ཉོ། ངས་གཞས་ད་སུ་བཏང་ན། 今天是，明天约会，后天吵架，直接拉黑。 ད་འགྲིག་མ་རེད། ཁོང་སྐད་སྙན་པོ་འདུག་བ། བོད་གཞས་ཅིག་བཏང་ན་འགྲིག་རེད་བ། ད་ར་གཞས་དེ་ཡག་པོ་འདུག་བོད་གཞས། ཨོ། མི་ཡི་མི་སྣ་འཛོམས་ས་ལ། སེ་ལ་སེ་ནོར་བུ་གླིང་ཁ། ནོར་བུ་གླིང་ཁ་མིན་ན་མི་ཡི་མི་སྣ་འཛོམས་ས་ཅི་མ་རེད། རི་དྭགས་སྣ་ཁ་འཛོམས་ས་ལ། སེ་ལ་སེ་ནོར་བུ་གླིང་ཁ། ནོར་བུ་གླིང་ཁ་མིན་ན་མི་ཡི་མི་སྣ་འཛོམས་ས་ཅི་མ་རེད། བཏང་ཚར་རོ། སྐད་སྙན་པོ་འོང་འདུག་སྐད་སྙན་པོ་འདུག་ཟེར་གི་ཚང་མ་ཐེ་མི་རེད་ཀྱག་ད་ཁོང་སྐད་སྙན་པོ་འོང་འདུག་ཁོང་སྐད་སྙན་པོ་འདུག་ཟེར། ཡ་ཡ་ཡང་བསྐྱར་ཟེར་ད། ཡང་། སྐད་སྙན་པོ་འདུག་ཟེར། ད་དུང་ཡང་བསྐྱར་ཅིག་བཏང་ན་ཡག་པོ་ཡོད་ས་རེད་ཟེར། ད་བཏང་ཤེས་མེད། ད་འུ་འདྲི་བཏང་ཤེས་མེད། ག་འདྲི་བཏང་ན་ཆོག་རེད། ད་ད་ལྟ་དེ་བཟོ་འདྲ་བོ་འདྲ། དྲ་ལམ་ཁག་ནས་ད་ནམ་རྒྱུན་གཞས་ཉན་ག་ཡོད་རེད་བ། ག་རེ་འདྲ་ཉན་ག་ཡོད་ན་དེ་བཏང་ན་ཆོག་རེད། ནམ་རྒྱུན། ནམ་རྒྱུན། བོད་གཞས་མང་པོ་ཞེ་དྲག་ཤེས་མེད་ཨ། ཨོ་བོད་གཞས་མ་ཡིན་བོད་གཞས་ད་ཤེས་ཀྱི་མེད་ལེ། མི་ཤེས། མ་ཤེས་ན་ནི་གཞན་པ་གཞས་དབྱིན་ཇི་གཞས་ཨེ་ཤེས། དབྱིན་ཇི་གཞས་དབྱིན་ཇི་གཞས་ད་ཤེས་མེད་ད། རྒྱ་གཞས། ཇི་ཡོ་ཚ་ཡི་གཞན་པའི་展示བྱ་བ་མ་རེད་ད། ཡོད་རེད་ཡོད་རེད་ཡོད་རེད། ག་རེ་བྱས་ན་འགྲིག་རེད། ག་རེ་བྱས་པ་རེད་ད། ག་རེ་དེ་ངོམ་ན་འགྲིག་རེད། ཁྱོད་སྒྱུ་རྩལ་ག་འདྲ་ཡོད་ན་ངོམ་ཆོག་རེད་བ། སྒྱུ་རྩལ། ད་རི་མོ་ཤེས་མེད། རི་མོ། རི་མོ་ཨེ། རི་མོ་དེ་སྒྲ་སྙན་དགོས་རེད་བ། རི་མོ། ད་ལྟ་བྲིས་སུ་མེད་པ། ཨོ། དེ་ནས་དེ་མ་ཡིན་པ་ག་རེ་ཡོད་ན་ཆོག་རེད། ཟེར་བའི་ཟེར་བའི་ཚ་ཡི་གེ་མེད་ང་། ག་འདྲ་ཡོད་ན་ཆོག་རེད། གནད་འགག་ཡོད་མ། གཞན་པའི་ད་སྙན་ངག་སྙན་ངག་འདོན་ཤེས། སྙན་ངག་ཟེར། སྙན་ངག་ཅི་འདོན་ཟེར། སྙན་ངག་ཡོད་རེད་བ། ཨེ་ཤེས་སྙན་ངག་ཟེར། ག་རེ། སྙན་ངག་ཟེར་ནི་ལ་འདོན་ཟེར་ར་ཅེ། ག་རེ། འདོན་ཤེས། ཡ་གཞས་དེ་གཞས་ཅིག་བཏང་ཤོག་ད་རྗེས་མ་གཞས་ཁོང་གཞན་གཞན་པ་མང་པོ་མི་ལབ་རེད། གཞས། གཞས་བཏང་ཤེས་ཀྱི་རེད་བ། འདི་གཞས་གཉིས་བཏང་དང་འདི་གཞས་ཤིག་བཏང་རེད། ཨོ་ཁོང་རྣམ་པ་ཚོ་གི་སྐད་སྙན་པོ་འདུག་ཟེར་དུ། སྐད་སྙན་པོ་འདུག་ཟེར། གཞས་ག་རེ་བཏང་རེད་ད། ག་རེ་བཏང་ན་ཆོག་རེད། ཁྱད་པར་ཡོད་མ་རེད། གཞས། གཞས་ཁོང་ལ་ཅིག་བལྟས་ཏེ་ཅིག་ཐང་དུ་ཁོང་ཅི་བཏང་སྒྱུ་རྩལ་ཆེན་པོ་ཡོད་ས་རེད་བ། གཞས་གོ་ཨ་ནི་བསམ་ཤི་དང་། བོད་གཞས་གཞན་པའི། སྤང་རྒྱན་མེ་ཏོག་སྤང་རྒྱན་མེ་ཏོག་སྤང་རྒྱན་མེ་ཏོག་བཏང་ཡོང་ཟེར། ད་དེ་ཡ་དེ་ལས་ཡག་པ་ཡོད་མ་རེད་བ་ཤེས། ཡ། གཅིག་གཉིས་གསུམ། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། བ་མེ་སེམས་ལ་ཁྱེར། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། ད་ལེ་བ་ནི་གཞས་ཚིག་ལས་བྱས་ཤག་གཞས་ཚིག་གཙང་ཆོག་གི་རེད། རྩོམ་ཞིག་རེད། རྩོམ་ན་ཤེས་མ་ནས། ག་འདྲ་བརྩམས་ན་ཆོག་རེད། ཁོང་ཚོ་བལྟས་ནས་ཕར་བཏང་ཡིན་ན་ཆོག་རེད། ད་དབུ་འདྲི་གཞན་ཤེས་མ་སོང་། ཤེས་མ་སོང་། ཡ་ཤེས་མ་སོང་ཟེར་ཁོང་གི། དེ་ནི་ཁག་ཡོད་མ་རེད་ལ། ད་ཤེས་མ་སོང་ན་ཁྱེད་བོད་ཡིག་སློབ་མྱོང་ཡོད། ཡོད་རེད་བ། ཡ་ཁོང་དེ་བོད་ཡིག་ཅིག་འབྲི་རེད། དྲི་བ་དྲིས་གནང་གི་ཡོད་མ། དྲི་བ་འདྲི་དང་ཡང་ན་གཞས་བཏང་དང་སྒྱུ་རྩལ་ངོམ་དང་དེ་ག་འདྲ་བྱས་ན་ཁྱེད་ཡིན། ཁྱད་པར་ཡོད། གཞས་བཏང་ཚར་བོ། གཞས་བཏང་ཚར་བོ། ད་དྲི་བ་འདྲི་དགོས་རེད་བ། འོ་ལེ་དེ་ཁོང་ཡག་པོ་གསུངས་སོང་། ཡ་ཨ་ནི་དྲི་བ་འདྲི་རེད། གྲ་སྒྲིག་ཚར་སོང་རེད་བ། དྲི་བ་ག་འདྲ་སྐོར་འདྲི་ཡོད། དྲི་བ་ལས་སླ་སླ་ཞིག་ང་ཞེ་དྲག་ཤེས་ཤིང་མེད་ལ། ཞེ་དྲག་ཤེས་མེད། ཡ། ཨ་ནི་ཁོང་ངས་ལས་སླ་པོ་སྒང་ནས་དེ་འདྲ་འདྲི་ཡག་འདུག་ཅིག་ད། དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་དེ་རེད་བ། སྒོ་གསུམ། སྒོ་གསུམ། ག་རེ་ཟེར། སྤྱང་སྒོ་ལག་སྒོ་གསང་སྒོ་ཟེར། གསང་སྒོ་ལག་སྒོ་ཨེ། བཙུན་མ་གི། སྒོ་གསུམ། སྒོ་གསུམ། སྒོ་གསུམ་ཁོང་ཨེ། ཤིང་སྒོ། ཤིང་སྒོ་ཨེ། སྤྱང་སྒོ། ལྕགས་སྒོ། ཤིང་སྒོ་ལྕགས་སྒོ། ག་རེ་ཟེར་གཅིག་གསུངས་གནང་འདུག་ད་ལྟ་འགྲིག་སོང་ཡ། གཅིག་གསུངས་འདུག་ཤིང་སྒོ་བྱས། ལྕགས་སྒོ་བྱས། ཨོའི། ཨ་ནི་ས་སྒོ། ས་སྒོ། ཡ་ཡ། ཁོང་རྣམ་པ་ཚོ་ཅི་འདྲ་རེད་དེ། དྲི་བ་ག་ཚོད། དྲི་བ་ད་ཁ་ཤས་ཅིག་མ་གཏོགས་མི་འདྲ། ཁོང་གཤིས་ཀ་ཡག་པོ་དང་ཁོམ་པ་ཡོད་རེད་བ། ད་ནི་དེ་ཚོ་ཁོམ་པ་འདུག་བ། ལས་སུ་ཆེན་ཚབ་ཤོད། དྲི་བ་ཚ་པོ་ཡོད། སྤྱིར་བཏང་ཁོང་གི་དྲི་བ་འདྲི་ཡོང་དུས་ཁོང་གི་ཤེས་གི་འདུག་བ། ཁོང་ཡིན་ཡ། ད་ཁོང་དེ་ཟེར་ན་འདྲ་ཡི་དུ་ཡོད་རེད་བ། ལུས་ངག་ཡིད་གསུམ་ཟེར་ན་ད་ཚང་མ་གཅིག་པ་རེད་བ། ཡི་གེ་འདོན་ཤེས་གི་རེད་བ། འདོན་ཤེས། ཡ་དེ་གཅིག་འདོན་ད། རི་ར་ཅོ་རིལ་རིལ། རི་ར་ཅོ་རིལ་རིལ་ཟེར་རེད། ལུས་ཀྱི་ར་ཅོ་ལེབ་ལེབ། ཨོ་ཡ་དེ་ཐུག་མ་ད་བློ་ཟིན་སོང་། འདི་མགོ་ནས་ཟིན་རེད། ཏག་གི་ཏག་གི་བློ་འགྲིག་རེད། ཏག་གི་ཏག་གི་བློ་ནང་འགྲིག་གི་རེད། ཐེངས་མ་གཉིས་མ་གཏོགས་བློ་ཆོག་མ་རེད། རི་ར་ཅོ་རིལ་རིལ། ལུས་ཀྱི་ར་ཅོ་ལེབ་ལེབ། ལུག་གི་ར་ཅོ་ལེབ་ལེབ། རི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེབ་ལེབ། ཨོ་ཡ་ད་ཅིག་དང་། རི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེབ་ལེབ། ཨོ་ཡ་ད་མགྱོགས་པོ་བྱས་ནས་ཐེངས་མ་གཉིས་ཐོངས་དང་། མགྱོགས་པོ་བྱས་ནས། རི་ར་ཅོ་རིལ། རི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེབ་ལེབ། རི་ར་ཅོ་རིལ་རིལ། ལུག་གི་ར་ཅོ་ལེབ་ལེབ། ཨོ་ཡ། ཡ་ཡ་ཁོང་གསུང་ཡ་དེ་འགྲིག་སོང་ཨ། མི་འགའ་མི་འདུག་བ། ཁོང་རིག་གནས་ཡག་པོ་འདུག་བ། དངོས་གནས་དྲང་གནས། 听不懂 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཧ་གོ་མ་སོང་། ཧ་གོ་མ་སོང་། 对不起 ཟེར་ན། དགོངས་པ་མ་ཚོམ། 别生气 ཟེར་ན། རླུང་མ་ལངས། རླུང་མ་ལངས་ཨེ། ཨོ་ཡ་ད་དེ་ད་ཁོང་དྲི་བ་ད་དུང་མུ་མཐུད་ནས་དྲིས་ཟེར་མཁན་ཚང་མ་གྲོགས་གྲོགས་ཅིག་རྒྱབ་ད། ཐད་གཏོང་ནང་ག་ཚོད་འདུག་ཅིག་ད། ཁོང་སྤྱིར་བཏང་སྒྱུ་རྩལ་པ་ཆེན་པོ་རེད་འདུག་གྲོགས་གྲོགས་ཅིག་རྒྱབ་ཤོག་ད། ཨོ་ལེ། དཔེ་ཡག་པོ་འདུག་ཟེར། ཐེངས་མེད་རྐྱང་རྐྱང་རེད་ཤག་དངོས་གནས་དྲང་གནས་སྒྱུ་རྩལ་ཡག་པོ་འདུག་ཟེར་ད། ཁོང་བོད་ཡིག་སློབ་མྱོང་ཡོད་རེད་བ། བོད་ཡིག་ཡག་པོ་སློབ་མྱོང་ཡོད་རེད་བ། ཡོད་ས་རེད། དངོས་གནས་རིག་གནས་ཡག་པོ་འདུག་བ་ཁོང་། དེ་མ་གཏོགས་ཁ་རུ་མ་ཤེས་གི་མ་རེད་བ། འདྲ་མི་འདྲ་དྲི་བ་འདྲ་ཡོང་དེ། དངོས་གནས་ཤེས་གི་མ་རེད་ད། ཡ་ཁོང་ད་ངས་ལས་སླ་བོ་ཐ་སྙད་སྐོར་ནས་འདྲི་དང་མིང་ཚིག་སྐོར་ནས་འདྲི་དང་། དེའི་རྣམ་གྲངས་ཡོད་རེད་བ། དེ་སྐོར་ནས་འདྲི། གདམ་ག་བྱེད་ཆོག་རེད། ད་ཁ་ནས་ག་རེ་ཟེར། ག་རེ་འདྲི་ན་ཁྱད་པར་ཡོད་མ་རེད། ཁྱོད་ག་འདྲ་འདྲི་ཡོང་། འདི་ཡོད་རེད། ག་རེ་ཟ། འདི། ག་རེ་ཟ། གི་གི་ང་བོ་ཟ་འགྲོ་རེད། ཀ་ཁ་ཨེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། ཨོ་ཡེ། རེད་ཡོད་རེད་ཡ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཨེ། རྣམ་དབྱེ་བརྒྱད་ག་རེ་བརྒྱད་རེད། མགོ་ནས་ང་ཡོད་དམ་འགྲིག་རེད། འགྲིག་རེད། གི་གྱི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་གི་ག་ང་གིས། འ་དང་མཐའ་མེད་འི་དང་ཡི། རྣམ་དབྱེ་དེ་འདྲ་འདོན་དགོས་ར། རྣམ་དབྱེ་བརྒྱད་ཡོད་རེད་བ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། གི་གྱི་ཀྱི་གྱི། རྣམ་དབྱེ། མ་ཟད་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད་བ། གཉིས་པ་ལས་སུ་བྱ་བ། གསུམ་པ་ཟེར་འགྲོ་ས་རེད། རེད། བཞི་པ། དགོས་ཆེད་ས་རེད། དགོས་ཆེད། ཨོ་རེད། དགོས་ཆེད། ལྔ་པ། ལྔ་པ་ཤེས་སོང་། འབྱུང་ཁུངས། ཨོ་འབྱུང་ཁུངས་རེད། དྲུག་པ། འབྲེལ་སྒྲ། ཨོ་ཡ། བདུན་པ། གནས་ཀྱི། གནས་ཀྱི། བརྒྱད་པ་འབོད་སྒྲ་རེད་བ། ཨོ་ཡ། རྣམ་དབྱེ་བརྒྱད་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་སུ་བྱ་བ། གསུམ་པ་ཟེར་སྒྲ། བཞི་པ་དགོས་ཆེད། ལྔ་པ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་ཀྱི། བརྒྱད་པ་འབོད་སྒྲ། ད་ཤེས་སོང་། ཨོ་ད་ཤེས་སོང་ཟེར། ཡ། ད་ཁོང་འདི་ནས་ལས་ཡང་ལས་སླ་བོ་འདྲ་གི། ཁོང་གཤིས་ཀ་ཡག་པོ་འདུག་གཤིས་ཀ་ཡག་པོ་ཡོད་ཚ་དེ་ང་ཚོ་ཏོག་ཙམ་འདྲ་དགོས་ར། མི་མང་པོ་ཅིག་གིས་ད་དུང་མུ་མཐུད་ནས་བྲིས་ཟེར་ད། ཡ། ཁོང་ཅིག་ཟེར། དཀར་གསུམ་ག་རེ་གསུམ་རེད། དཀར་གསུམ། བྲོ་བ་ཞིམ་པོའི་འདྲ་འདྲ་རེད། ཡ། བྲོ་བ་ཞིམ་པོའི་ཅིག་འདྲ་ཡོང་ལས་སླ་པོ། འཛམ་བུ་གླིང་ཐོག་ནས་རི་བོ་ཆེས་མཐོ་ཤོས་དེ་ག་རེ་རེད། རི་བོ་མཐོ་ཤོས་ཇོ་མོ་གླང་མ། ཇོ་མོ་གླང་མ་རེད། ཇོ་མོ་གླང་མ་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་ཡ། ཨ་ནི། རྒྱ་བཟའ་ཀོང་ཇོ། ཡ་ད་དེ་མི་འདྲ། ཡ་ངས་ལས་སླ་བོ་ཅིག་འདྲ། དགོན་པ་ཐོག་མ། བསམ་ཡས། བསམ་ཡས་དགོན་རེད་བ། ཡ་ཨ་ནི། སྤུ་རྒྱལ་གྱི་མཁར་ལ་སྔ་བ། ཁྱེད་ཀྱི་ཐོག་མ། སྔ་ས་རེད། མཁར་ས། ཡུམ་བུ་བླ་སྒང་། ཡུམ་བུ་བླ་སྒང་། ཨོ་ལེ། ཏག་ཏག་འགྲིག་སོང་། ཡ་ད་ཁོང་རྗེས་མ་རྗེས་མ་དྲི་བ་ལས་སླ་པོ་ཁ་ཤས་ཅིག་འདྲི་དེ་ང་ཚོ་མཇུག་སྒྲིལ་མ་རེད་ལེ། བཀའ་དྲིན་ཆེ་ཨ། ཁོང་ད་ཡུན་རིང་པོ་རེད། དཀའ་ལས་ཁག་པོ་བཟོས་སོང་། དཀའ་ལས་ཁག་པོ་བཟོས་སོང་ཨ། སྣང་དག་མི་འདུག་སྣང་དག་མི་འདུག་དངོས་གནས། ཡ་ཡ་སྣང་དག་མི་འདུག་ཟེར། ད་སྣང་དག་མི་འདུག་ན་ནི་ག་ལེ་ཅིག་འདྲ། 吉祥如意ཟེར་ན་བོད་སྐད་ག་རེ་ལབ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རེད་བ། 我害怕ཟེར་ན་བོད་སྐད་ག་རེ་ལབ་རེད། ང་ཞེ་པོ་ཞེད་ཀྱི། 对不起ཡ། ད་མི་ལབ་རེད། ད་ཁོང་ཡག་པོ་འགྲིག་སོང་། ད་མང་པོ་མང་པོ་བཤད་ན་འགྲིག་ན་ཡང་ཡག་པོ་ཡོད་མ་རེད་ལེ། ཡ། ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཡ་ཤོག་ཨ། གཤིས་ཀ་ཡག་པོ་འདུག་ཁོང་ལ་ངོ་མ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ། ད་འབོད་འགྲོ་ད། སྤྱི་བཏང་འདྲ་ན་ཁོང་འདྲ་ན་གཤིས་ཀ་ཡག་པོ་ཡོད་ཟེར། ཁྱེད་ཕ་ཡུལ་ག་ནས་རེད་ལ། དེ་ནས་སྐད་ཆ་ཉུང་ཉུང་ཅིག་འདྲི་ཡ་འདུག་ཁོ་ལེ། ཨོ་ཡ། ཁོ་བྲིས་ཟེར་ད་ཡ་མ་བྲིས་ནི་ཡོད་མ་རེད་བ། ཁྱེད་བྲིས་ཟེར། བྲིས་ཟེར་ལ། སུ་གིས། ཁོང་གིས། ཙི་བ་ལ་གི། ཟེར་ཟེར། ཁོང་ལས་སླ་བོ་སྐད་ཆ་ཅིག་འདྲ་གི་མ་རེད་ལ། ཁྱོད་ག་འདྲ་ཨ། ཡ་ཡ་དེ་ཅི་ཅི་སྐྱོན་ཡོད་མ་རེད་ཨ། རྩེད་མོ་རེད་ཨ། རྩེད་མོ། འོ་ཡ། ཁོང་སྐད་ཆ་ཅིག་འདྲ་རེད། ཡ་ཨ། ཁྱེད་ན་ནིང་འགྲོ་མྱོང་། ཡ་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་ཅིག་འགྲོ། ད་ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལ་མར་རེ་གི། དོ་ཁུར་ལས་མི་ཉན་འདུག་ན་དོ་ཁུར་བྱེད། ད་ནི་ཉི་མ་ཁྲི་500ཕྱིན་འགྲོ་གི་འདུག་ཨ། མུ་མཐུད་ནས་ཉི་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱབ་ད། ད་ལྟ་བུ་མོ་དེ་གིས་ག་རེ་གསུངས་སོང་། སྒོ་གསུམ་ཤིང་སྒོ་ས་སྒོ་ག་རེ་གསུངས་སོང་། ལྕགས་སྒོ་གསུམ་རེད་ཟེར། རྒྱ་བཟའ་མ་མང་པོ་ཡོད་རེད་ལ། དེ་ཡང་འདྲ་ཡི་དེ་ཡོད་རེད་བ། སྒོ་རེད་བ་དེ། ཡ། ཁོ་ཚོ་ཚང་མ་ད་རྒྱ་བཟའ་པ་རྐྱང་རྐྱང་རེད་ཤག་དངོས་གནས། བརླག་ཁི་ས་མ་རེད་འོ། ད་འདི་ནས་ཡར་ཅིག་འགྲོ། ཤིང་སྒོ། ཤིང་སྒོ་གང་བ་ཡོད་རེད་ཙམ། ཡ་འདི་ནས་ཡར་ཅིག་འགྲོ། ཁང་ཅིག་འགྲོ། བཀྲ་ཤིས་བདེ་ལེགས་ལ། ཡ་གེ་ཡོད་མ་རེད། ཡ། ཡ་འདི་ནང་ལོགས་ཅིག་ཕེབས་ཤོག་ཡ་བཀྲ་ཤིས་བདེ་ལེགས། གླིང་ག་ཡོད་མ་རེད། ཁ་བརྡ་ཏོག་ཙམ་བཟོ་དང་། ག་འདྲ་ཉོ་དགོས་ན་ང་ཚོ་ཉོ་ཆོག་ཁྱེད་སྐྱོན་མ་རེད། ཁ་བརྡ་བཟོས་ནས་གལ་ཡོད་ཀྱི་མ་རེད། དྲི་བ་འདྲ་མེད། ཁོང་འདྲ་ཡོང་། ཡ་ཡ་ཡ་སྐུ་ཚེ་རིང་། ཡ་ད་ཁོང་རྣམ་པ་ཚོ་ཁ་ལག་ཏོག་ཙམ་ཟ་ཅེས་རེད། ཡང་བཙོག་པོ་བྱས་ནས་ཡོང་གི་མ་རེད་བ། ཡ་ཁོང་ཕི་ས་ཡོད་མེད་ཀྱི་ནས་བྱས་ན་མ་པ་ཡོང་ཤེས་མོ་ས། ཨོ་ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད་ལགས། ང་ཕ་ཡུལ་རྒྱལ་རྩེ། ཨོ་རྒྱལ་རྩེ་ནས་རེད་བ། ཁོང་རྒྱལ་རྩེ་ནས་རེད་ལགས། ཁོང་ངས་ངོ་ཤེས། ཤེས། དངོས་གནས་ངོ་ཤེས། ཁོང་ངའི་བུ་ཚ་རེད། རེད། ངའི་བུ་ཚ། ཨོ་དེ་ངེད་གཉིས་ངོ་ཤེས། ཧམ་པ། དངོས་གནས་ཧམ་པ་ཚ་པོ་ཡོད་མ་རེད་ད། དངོས་གནས་ངོ་ཤེས། ཁོང་ངོ་ཤེས་དངོས་གནས། ཨོ་ཡ། ཁོང་ལ་དགའ་རོགས་ཡིན། དགའ་རོགས། ཁོང་སྔོན་མ་དེ་ལས་ཀ་བྱེད་མཁན་རེད་བ། རེད་ལ། ལས་ཀ་བྱེད་དུས་དེ་ང་ཁོང་ཐེངས་མ་མང་པོ་ཐུག་མྱོང་ཡོད། མི་མི་ནག་པོ་ཐུག་མྱོང་འདི་ངས་སྔོན་མ་ངོ་ཤེས་ཀྱི་ཡོད་ས། འོ་ན་ལས་ཀ་བྱེད་དུས་ཐུག་མྱོང་ཟེར། ཨོ་ལེ་ངོ་ཤེས། སྐད་ཆ་ཉུང་ཉུང་དྲིས་ན་ཆོག་རེད། ད། སྐད་ཆ། ད། སྐད་ཆ་དྲིས་ན་ཆོག་རེད་བ། ཁྱེད་ཚོ་ལས་ཀ་ག་རེ་བྱེད་མཁན། དེང་སང་ལས་ཀ་ཡས་ཡོད་པས། གང་གོ་ན་པིང་ཀོ་བཙུགས་འདི་ཡོད་པ་ལས་ཀ། ཨོ་གངས་རིན་པོ་ཆེ། ཨོ་ཡང་ན་པིང་ཀོ་བཙུགས་ཡོད། དུ་བ་ལ་ཅི། ཅི། དེ་ཅི། དེ་ངོ་ཤེས་ཆོག་མ་ཟད། ཁྱེད་འདི་ན་ཅི། འདི་ན་ཅི། འདི་ན་ས་ཆ་འདི་ན་ཚོང་རྒྱག་ཡོང་གི་རེད་བ། ཡ་ཡ། ཁོང་ལ་དྲི་བ་འདྲི་ན་གནད་འགག་ཡོད་ཀྱི་མ་རེད། དྲི་བ། ང་ཧ་གོ་གི་མེད་ད། ཧ་གོ་མེད། སྤྱི་བཏང་རེད་ན་ད་དེ་རེད་འདུག་བ་ལ། ཁོང་གཤིས་ཀ་ཡག་པོ་འདུག་ཡ་སྨོན་ལམ་ཅིག་རྒྱག་རེ་ཅིག་རྩེད་མོ་ལགས་ཀྱིས་སྨོན་ལམ་རྒྱག་ནི་ང་ཚོ་མཇུག་སྒྲིལ་མ་རེད་ལེ། ཐད་གཏོང་ནང་ལོགས་གསན་གཟིགས་གནང་མཁན་མང་པོ་ཅིག་འདུག་2000ཁ་ལ་ཅིག་འདུག་ཚང་མ་ལ་སྨོན་ལམ་ཅིག་རྒྱག་རོགས་གྱིས། ཁ་ར་སུ་ལ་སུ་ལ་མི་ན་ཅིག་ཁོང་རྣམ་པ་ཚོ། བོད་རིགས་སྤུན་ཟླ་ཚང་མ་ལོ། བོད་རིགས་སྤུན་ཟླ་རྣམ་པ་ཚོ། ཁེ་ཡོང་མ་རྒྱག་མ་ཡོང་རྩེད་མོ་ལགས། རྩེད་མོ་ལགས་སྨོན་ལམ་ཅིག་རྒྱག་རོགས་གནད་འགག་ཡོད་མ། སྨོན་ལམ་རྒྱག་བྱ་བ་ལམ་འགྲོ་ཡོང་ཞིག་ཨོ་ད་དེ་ལས་ཡག་ཅིག་ཡོད་མ་རེད། ཡ། ཨ་ནི་སྐུ་ཚེ་ན་འདི་བོད་རྒྱ་རེད། རིག་འཛིན་རྡོ་རྗེ། ཨོ་ལེ་ཁོང་བོད་ལྭ་ཡག་པོ་བྱུང་འདུག་ཡ་བཀྲ་ཤིས་བདེ་ལེགས་ལགས། ཡ། དྲན་འདུག་ད། ད་ང་ཚོ་འདི་ནས་ཡར་འགྲོ་ས་དང་། ཡ་དང་པོ་འདི་ནས་ཅིག་འདྲ། འདི་རྒྱ་ཆེ། འདི་ན་ག་ཡིན། འདི་ནས་ཡ། ཡ་ཡ་ཡ། སྤྱི་བཏང་འདྲ་ཡིན་ན། ཡ་ད་ག་ལེ། དེ་ནི་ཕ་རེད། Hello。 你好。 方便吗？ 有点不方便，有人。 不好意思啊，不好意思。 ཨོ་ནང་ནང་འདི། བཀྲ་ཤིས་བདེ་ལེགས། ག་རེ་ཉོ་དགོས། ཡ་ཁོང་ཅིག་ལབ་ད་ག་རེ་ཉོ་དགོས། མེད། ག་རེ་ཉོ་གནད་འགག་ཡོད་མ་ངོ་ཅི་ཚ་ཡོད། ཡ། ཡ་ཅི་ཉོ། མེད་མེད་མེད། ཅི་ཅི་མ་རེད་ཁོང་དྲི་བ་འདྲི་ཡ་འདི་ནི་མ་ཅི་འགྲོ་ཨ། ཁོང་འོ་ཐ་མ་དེ་ཁོང་སྤྱི་བཏང་ཕོ་གསར་རྫིག་པོ་འདྲ་འདུག་འདི་ནི་ཡ་ཅི་འགྲོ་ཨ་འདི་ནི་ཡ། ཨོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། དེ་ནང་ལ་སྟོད་ལྭ་ཉོ་ཡ་ཡོད་རེད་ཡ། ཡ། བཀྲ་ཤིས་བདེ་ལེགས། ཡ། ད་ཁྲེལ་ཨ་མ། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་གཉིས་ཕལ་ཆེར་དེ་རེད་ད། ཡ་ཡ་ག་ལེ་ག་ལེ་ག་ལེ། འདི་ན་ཡ་ཡ་ཡ། ཡ་མ་འགྲོ་དེ་ནང་ལོགས་རྒྱུ་མཚན་མི་འདུག་ཕྱི་ལོགས་ལ་མ་འགྲོ། ཡ་ད་དྲི་བ་ལས་སླ་པོ་དེ་འདྲ་འདྲི་གི་འདུག་མ་གཏོགས་ཁོང་རྣམ་པ་ཚོ་དྲི་བ་ཁག་པོ་འདྲ་ཡོང་བསམ་གི་འདུག་བ། དྲི་བ་ལས་སླ་པོ་མ་དྲིས་ན་ཡོང་གི་མི་འདུག་བ། ཡ་ཁོང་ལ་དྲི་བ་ལས་སླ་པོ་ཡ། ཡ་ཁྱེད་རྣམ་པ་ཚོས་སྙིང་མ་ཁྲི་50་ཡར་བཀྱག་དགོས་ད་ཁྲི་50་ཡོང་རེད་འདུག་བ། ཁྲི་50་ལམ་སང་ཡོང་འགྲོ་འདུག་སྙིང་མ་དེ་འདི་འདྲ་འདི་འདྲ་ཅེ་སླེབས་ད་ལས་སླ་པོ་རེད་བ། ཨོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ང་ནི་ཁ་ཡ་ཙམ་མིན། མ་ང་ནི་ཁོང་ཡག་པོ་འདུག་བ་གཤིས་ཀ་ཅིག་ལྟོས་དང་། དངོས་གནས་ཡག་པོ་འདུག་ཁྱེད་ཕ་ཡུལ་ག་ནས་རེད་ལགས། རྒྱ་ཡ་རྒྱ་ཡག་པོ་འདུག་ ཁོང་ཡག་པོ་འདུག་བ། མ་རེད་ཁྱོད་དེ་ནི་ཁོ་གཉིས་ཡང་ང་རོགས་ཡ་བཀྲ་ཤིས་བདེ་ལེགས་ཡ། ད་འདི་ནས་མར། འདི་ནས་མར་འགྲོ་རེད། འདི་ནས་མར་འགྲོ་དུས་ཙམ་པ་ལ་ནི། 就欺负这里不是临沂是吧？ Hello，美女，哪里的？ 山东临沂的。 山东临沂。 不要拍我。 旅游的吗？真的呀，在这里，方便吗，美女？不方便。不好意思啊。 吓死我了！没有美颜怎么上镜？ 有美颜。 有美颜也丑。 不丑， 不是我的美颜参数。 不是，特别美，我。 不是我的参数。有人吗？你直播间里就 有人呀，你看2000多号人。 你放屁吧！我看一眼。 你看，一，没有放屁哦，你看。 都没有人，你 这不是人吗？ 我1000多人。 不是，你看2000。一二三，你看，1999。 都是买的吧？ 你看2000，怎么可能？你看， 你是哪里买的？ 不是买的哦。 哎，你充抖加了吧？ 没有没有，你看这不都是人吗？我去，你看。 可以让他们关注一下我吗？ 可以啊，有什么才艺啊？ 给我点赞嘞。 有才艺的话，直接可以关注。没问题吧？啊。 没有什么才艺啊。 哎，肯定有啊，就有什么才艺都可以。 20090314。 没有什么才艺啊。 没有什么才艺。 对，不会跳舞。 跳舞呀，唱歌呀， 我这些都不会，我什么都不会。 都可以啊，是吧？ 他会。 你会？ 我不。 没事，你们三个谁会都一样，到时候拉一个。 什么意思呀？来说说来。 ཡ། ཚ་པོ་འདྲ་ད་ཟེར་དེ་ལ་སྐད་ཆ་དྲིས་ཟེར་འོ། ཡ། 我们这边过来嘛，这，来这边，来这边，来这边嘛。ད་ཁོང་ཚོ་ཁ་པར་བཏབ་སྟེ། 我们不是很会。 未成年不能上镜，你 都行，都行。 未成年不能上镜 啊。 未成年不能入镜呢。 没有啊。 未成年入镜你会被封号的。抖音官方我是。 那你先。 都可以，来来来来这边。 你去吧，我在等你。 行，他有才艺是吧？ 我没有才艺。 呀。 我签公司了，你们不能拍我，我有签约公司。 真的？ 真的。 呀，他不能拍是吧？还是你来吧。 我也不能，我没有才艺啊。 没有才艺是吧？那你有什么？那说几句藏语嘛，要不？ 我不会说藏语。 我教你可以吧？来这旅游的是吧？ 嗯。 多少天了？ 第二天吧。 第二天，才第二天是吧？行，那我给你教几句藏语，要么教个藏歌吧。 算了吧，我不会唱。 没事，就我们尝试一下我们藏族歌曲怎么样？ 被采访了有什么好处吗？ 肯定有好处呀，给钱也可以，拉粉丝也可以。没事，再不方便的话，不好意思啊，不方便吗？对对对，红包。哎呀，拜拜啊！ཡ། ད་འགྲོ། འདི་ནས་ཡར་ནང་ལོགས་ལ་ཡར་ཅིག་འགྲོ་ཨ། ད་ནི་གཞན་པ་ཅིག་ལ་དྲིས་སྲིད། ལགས་སོ་ལགས་སོ། ཡང་ནི་གཞན་པ་ཅིག་ལ་འགྲོ་རེད། ཡང་རྒྱ་མི་དེ་འདྲ་སྐབས་སྐབས་ལ་དྲིས་ན་ཡང་ཁྱོད་ཚ་པོ་ཡོད་རེད་བ། ཡ་བཀྲ་ཤིས་བདེ་ལེགས། ཡ་མི་དགོས་ཟེར། ཁོང་འདི་ནས་སྐད་ཆ་ཡ། ཡ་ཁོང་ཡིན། ཡ་ཁོང་འདྲ། ཡ་འགྲོ། ཡ། ལྗིད་ཁོག་རེ་སླེབས་ཤོག་ད་ལྟ་རྒྱབ་ལོགས་མི་ལྟ་དེ། ཁོང་འགྲོ། ཡ་བཀྲ་ཤིས་བདེ་ལེགས། ད་མོ། ད་མི་དགོས། ཨོ་ཁོང་འགྲོ་མྱོང་ཡོད་རེད། ཨོ་ཡ་སྐུ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་ཕོ་གསར་རྫིག་པོ་སྤྲང་མོ་འདི། ཡ་བཀྲ་ཤིས་བདེ་ལེགས། མ་རེད་མ་རེད། ཁྱེད་ལས་ཀ་ག་རེ་བྱེད། ང་ཡིན་ཤག་ལས་འདུག་ད། ཨོ་ལགས་སོ་ལགས་སོ། ཕ་ཡུལ་ག་ནས་རེད། ཕ་ཡུལ་ཤང་སྟེང་ཉི་མ་རྫ་ཆུ་ཁ། ཤང་སྟེང་ཉི་མ་རྫ་ཆུ་ཁ། རེད། ཡ་ཁོང་གི་རྫ་ཆུ་ཁ་འབྲོག་གཞས་ཅིག་བཏང་ན་འགྲིག་རེད་བ། ཁྱེད་རྫིག་གོ། གླུ་བཏང་ཤེས་གི་རེད་བ། གླུ། གླུ། ཨོ་ལེ། གླུ་བ་ཟེར་གོ་ནི་རེད། ཨོ་གླུ་བ་ཟེར། ངས་གོ། གླུ་བ་ངས་གོ་འབུམ་ཉོ་ངས་གོ། ཡ། ཡ་སྟོན་གོ་ཡ། ཡ་ད་འཇུ་ནི་གོ། ཨོ། ཁྱོད་འདར་དབྱངས་ཡོད། འདར་དབྱངས་ཡོད་ད། འདར་དབྱངས་ཡོད་ན་ཁྱོད་གླུ་བཏང་ཤོག་ད་འདི་ན་བཞག་ཡོད་ཡ། ངས་གླུ་ལེན་དགོས་ནི་རེད། ཨོ་གླུ་ལེན་དགོས་ནི་རེད། དེ་ནི་གླུ་ལེན་དགོས་ནི་མ་རེད། རྩེད་མོ་ལགས་ཀྱིས་གླུ་ལེན་དགོས་ནི་རེད། ངས་གླུ་ལེན་དགོས་ནི་རེད། ཨོ་དེ་ནི་ངས་ལེན་དགོས་རེད། རྩེད་མོ་ལགས་ཀྱིས་རེད། ཁྱེད་ལེན་དགོས་རེད། ངས་ལེན་དགོས་ཁྱོད་ལེན་དགོས་རེད། ཁྱེད་ལེན་དགོས་རེད། ངས་གླུ་ལེན་མི་ཤེས་ཏག་ཏག་དངོས་གནས། གླུ་ལེན་མི་ཤེས། ངོ་མ་མི་ཤེས། རྩེད་མོ་མ་ལ། ཡ་དྲི་བ་འདྲི་རེད། དྲི་བ་འདྲི་ཁྱོད་ས་རེད། ཡ་རེད། དྲི་བ་གཅིག་གཉིས། ཡ་ཁོང་དྲི་བ་གཅིག་གཉིས་གཅིག་གཉིས་ཟེར་དྲིས་ཨེ། ཡ་རྩེད་མོ་འདྲ་དྲིས་ཡོང་ཟེར་ཤེས་ནི་མ་རེད། ཡ་ཡ་ཡ། དྲི་བ་རྩེད་མོ་རྩེད་མོ་དེ་འདྲ་འདྲ། རེད། རྩེད་མོ་ག་འདྲ་འདྲ། བོད་ཡིག་སྦྱང་མྱོང་ཡོད་རོ། བོད་ཡིག་སྦྱང་མྱོང་ནི། ཡ་སྒོ་གསུམ་ག་རེ་གསུམ་རེད། ད་ལྟ་ཅིག་ཤིང་སྒོ་ས་སྒོ་ལྕགས་སྒོ་གསུམ་རེད། སྒོ་གསུམ། སྒོ་གསུམ། གཞན་པ་ཟིག་དྲིས་ན་ཆོག་ཆོག་རེད། ཡ་གཞན་པ་ཟིག་དྲིས་ད། ཨ་ཡ། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད། ད་ལྟ་དེ་ནི་ཁྱེད་ཀྱི་ཚ་པོ་འགྲོ་ལབ་སྟེ། ལབ་སྟེ་ཚ་པོ་མི་ཤེས་གི། མི་ཤེས། མི་ཤེས། ཡ་མི་ཤེས་སོང་ད། ཨ་ནི་ལས་སླ་པོ་སྒང་ནས་ད་དྲི་བ་གཅིག་འདྲ་དེ་མ་འགྲིག་ན། ཐག་གི་ཡོད་མ་རེད། རྗེས་མ་ང་ཚོ་མཉམ་དུ་སློབ་སྦྱོང་བཟོ་མ་རེད་ལེ། རེད་རེད། དྲི་བ་གཅིག་ལ་ལས་སླ་པོ་ཡ། དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ། འོ་ལ། ད་རྩ་བཞག་ད་མི་ཤེས་གི། རྩ་བཞག་ད་མི་ཤེས་གི། ཡ། ཁོང་དུ་འཇོག་ང་འཇོག་ན་ཅི། ཨོ་ཡ། ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡ། ཡ་བཀའ་དྲིན་ཆེ། འདི་ཅི་རེད། སྒོར་མོ་རེད། སྒོར་མོ་ཁུག་མ། མི་དགོས་མི་དགོས་མི་དགོས། ཅི་སྐྱོན་མ་རེད། ཁོ་ཁོ། ཏག་ཏག་མི་དགོས། མ་རེད། ད་ལྟ་ཉན་མ་རེད། ཉན་མ་རེད། མ་རེད་མ་རེད། ད་མར་མར་ཁྱེར་སོང་ཁྱེར་སོང་། མར་མར་སྒོར་མོ་སྒོར་མོ་སྒོར་མོ། སྒོར་མོ་ངོ་ཚ་མ་མ་མ་སྟེར། ཡ་ད་ནས་འཇོག་ནས་གོ། ཨོ་ཡ། ཡ་རྗེས་མ་མཇལ་ཡ། སྐུ་ཚེ་རིང་། ཡ། ད་འདི་ནས་ཁོང་ལ། ཡ་འདི་མ་ཕྱི་ལོགས་ཅིག་འགྲོ། ཕྱི་ལོགས་ལ་འགྲོ། སྤྱི་བཏང་འདྲ་ཡིན་ན་འདི་ན་སྒྱུ་རྩལ་པ་མང་པོ་ཡོད་རེད། ཨ་ལ། ཁྱེད་ལ་མེད་ལ། ཡ། འདི་ནས་ཡར་ཅིག་འགྲོ། འདི་ནས་ཡར། ཕ་ཡུལ་ག་ནས་རེད། ཆབ་མདོ། ཆབ་མདོ། དེ་ན་ཅི། ཁ་རོག་ཁ་རོག་ཨེ། ཁ་རོག་དེ་ན་ཅི། མི་དགོས་འདི། མི་ས་དགོས། རུས་པ། ཡ་ཡ། ཁྱེད་ལས་ཀ་ག་རེ་བྱེད་ནི། སློབ་མ། སློབ་མ། ཨོ་ཡ། དེ་ནས་ཁོང་དྲི་བ་ལས་སླ་པོ། སྒྱུ་རྩལ་ཡོད། སྒྱུ་རྩལ། སྒྱུ་རྩལ་བཟོ་དུས། སྒྱུ་རྩལ་བཟོ་དུས་ཚ་པོ་མ་རེད། གཞས་གཏོང་ཤེས་ཤེས། གཞས་གཏོང་མི་ཤེས། ཞབས་བྲོ་རྒྱག་ཤེས། རྒྱག་མི་ཤེས། ཨོ་ཡ། ཡ་དེ་ནས་ངས་ཁོང་ལ་དྲི་བ་ཁ་ཤས་འདྲི་རེད། རེད། ཨོ་ཡ། ཡ། འདི་ནི་ལས་སླ་པོ་སྒང་ནས་ཁོང་ལ་དྲི་བ་ག་རེ་འདྲི། བོད་ཡིག་སློབ་མྱོང་ཡོད་རེད། ཡོད། ཡོད་ཨེ། ཡ་སྒོ་གསུམ་ག་རེ་གསུམ་རེད། ལུས་ངག་ཡིད་གསུམ། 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 ཨོ་ཡ། ཨ་ནི་ཁོང་ཡག་པོ་ཤེས་ད་ལེ། གཞན་ལ་སྔ་བ། ཞིང་སའི་ཞིང་། ཨོ་ཡ། རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། དགོན་པ་ཐོག་མ། བསམ་ཡས་དགོན། བསམ་ཡས་དགོན། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཡ་ཁོང་ཡག་པོ་ཤེས་ད་ལེ་ཡ། ཨོ་ཡ། སྐུ་ཚེ་རིང་ཨ། ཡ་རྗེས་མ་མཇལ་ཡོང་ཨ། ཡ་འདི་ནས་ཡར་བྱས་ན། ཁྱེད་རྣམ་པ་ཚོས་ཉི་མ་དེ་ཁྲི་50་སླེབས་རིང་ལ། འོ་ཡ། ཁྲི་50་ལ་ཡར་ཕྱིན་ཚར་དུས་ནི་དོ་ཁུར་སླེབས་མི་ཉིད་འདུག་ན་མི་རེར་དོ་ཁུར་རེ་རེ་སླེབས་རོགས་གྱིས་ཨ། བཀའ་དྲིན་ཆེ། དེ་ན་ཅེས་ཚ་པོ་འདུག་ད། སྤྱི་བཏང་འདྲེ་ནི་འདྲ་ཕོ་ས་མ་རེད། སྟབས་བདེ་པོ་མི་འདུག་བ་ལ་ལ། འདི་ནས་ཡར་གྱི་འགྲོ་བ། ད་ལྟ་དེ་ལ་དཔེ་མི་སྲིད་ཡག་པོ་འདུག་ཟེར། འདུག་འདུག་འདུག་དངོས་གནས་འདུག་ད། ཡ། ཕ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཡ། ཁོང་ཕ་ཅིག་དགོས་ཡང་། བཀྲ་ཤིས་བདེ་ལེགས་ལ། ཁྱེད་ལོ་ག་ཚོད་རེད། དགུང་ལོ། ལོ་12། ལོ་119། ཚང་མ་ལ། ཁོང་ཤ་ཚ་མོ་ད་ལེ། ཁྱོད་གཞས་གཏོང་ཤེས། གཏོང་ཤེས་གཞས། གཏོང་མི་ཤེས། ཞབས་བྲོ་རྒྱག་ཤེས། ཡ་ཡ་ཡ་སྐུ་ཚེ་རིང་། ཡ་ཁོང་ད། ཡ། སྐུ་ཚེ་རིང་ཨ། མ་རེད་མ་རེད་མ་རེད། ཁྱེད་སྐྱོན་མ། མ་རེད། མ་རེད་མ་རེད་མ་རེད། ཁྱེད་ཁྱོད། མ་རེད། སྤུ་ཤ་ཚང་བ་དང་ཁོང་ལ་དངོས་གནས་ད། ཡ། དེ་ནས་མ་ཕྱི་ལོགས་ལ་མ་རེད། ཨོ་བཀྲ་ཤིས་བདེ་ལེགས་ལ། ཨོ་ཡ། ཡ་ད་འདི་ནས། འདི་ནས་ཡར་ཅིག་འགྲོ་རེད། ནམ་ནམ་ལ་ཆེན་ལུགས་མ་སོང་། ཆེན་ལུགས་ཕལ་ཆེར་དུ་གོང་ཡོང་ཐུབ་ས་མ་རེད། ད་ལྟ་ང་ཚོ་དེ་སྲིན་མོ་གྲོང་ལ་ཡོད་རེད་བ། ཡ། ད་ཡ། ཡ་སྲིན་མོ་ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་པ་ཚོ་ད་ལྟ་གྲུ་ཚབ་འདི་ལྟོས་ཚེ་ལངས་འདུག་ཁ་ཡོད་ས་མ་རེད། ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། སྤྱི་བཏང་འདི་ན་འདི་ན་སྒྱུ་རྩལ་བ་རེད། མི་འདྲ་མི་འདྲ་མང་པོ་འཛོམས་ས་དེ་འདྲ་ཅིག་རེད་ཟེར། ད་དེ་རིང་འདི་ཡིན་ན་100%། ཧ་ལོ། 方便吗？ 有点不方便。 有点不方便，不好意思啊。 འོ་ཡ། ས་གནས་ང་ཚོ་འདི་天汉夜市ཟེར་ནས་མཚན་མོ་གྲོང་ཡོད་རེད་བ། འོ་ལེ་དེ་ན་ཡོད། ཀརྨ་ཀུན་བཟང་རིང་དུ་ཟེར། ཀརྨ་ཀུན་བཟང་ལ་ཕལ་ཆེར་དུ་གོང་འགྲོ་ཡ་རག་མ་སོང་། དུ་གོང་འགྲོ་ཡ་རག་མ་སོང་། འོ་ཡ། ད་ང་ཚོ་འདི་རྒྱ་ཆེ་ནི་དུ་གོང་འདི་ན་སྒྱུ་རྩལ་བ་འདྲ་མི་འདྲ་མང་པོ་ཡོད་རེད་ཟེར། ང་ཚོ་འདི་ན་སླེབས་ཡོང་དུས་ཡང་མང་པོ་ཅིག་འདུག་བ། སྒོ་གསུམ་ག་རེ་གསུམ་རེད་ཟེར། ས་སྒོ། ཤིང་སྒོ། ལྕགས་སྒོ་གསུམ་ཟེར་ཡ་འདྲ། འདི་ནི་ཨ་འདྲ། ཡ་ཡ་ཡ། ཡ་ད་ང་ཚོ་འདི་ནས་མར་ཅིག་འགྲོ་ཨ། ཁོང་རྣམ་པ་ཚོ་མང་ཕལ་ཆེར་དེ་དཔེ་ཡི་གེ་ཤེས་མཁན་རྐྱང་རྐྱང་རེད་འདུག་ཨ། འདི་ན་ཡོད་མཁན་ཚང་མ་དེ། ཡ་བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད། ཡ་ད་ཕེབས་ཚར་ཏེ། སྟབས་བདེ་པོ་ཡོད་ས་མ་རེད། ཡ་ནང་ལོགས་ལ་ཡང་ཅིག་འགྲོ་རེད། བཀྲ་ཤིས་བདེ་ལེགས། དེ་ཅི་རེད། ཨོ། ཁྱེད་ཕ་ཡུལ་ག་ནས་རེད། ཁྱེད་ཕ་ཡུལ་ག་ནས་རེད། ཡ་ང་ཚོ་ཚང་མ་མཉམ་དུ་དྲི་བ་ཅིག་འདྲི་མ་རེད་ལེ། ཁྱོད་ས་རེད། ཡ་དྲི་འདྲི་ད། ཡ་ཁོང་ཅིག་འདྲི་རེད། དེ་ན་མ་དེ་ད། ཕ་ཡུལ་ག་ནས་རེད། ཕ་ཡུལ་སྟོད་ལུང་། སྟོད་ལུང་། ཨོ་ཡ། ལས་ཀ་ག་རེ་བྱེད་ནི། ལས་ཀ་ད་ག་ད་ག་གཞས་ལྟ་ནི། གཞས་ལྟ་ནི། སོ་སི་གཞས་ལྟ་ནི་རེད་ཟེར་ཡ། ང་ཚོ་འདི་ནས་མར་ཅིག་འགྲོ་མ་རེད་དང་པོ། མ་འགྲོ་ལོ་མེད། ང་དེ་མོ་དེ་མི་ཚུགས་ཏེ། ཡ་ཡ་དེ་དེ་ན་བཏང་། གཞས་ཅིག་བཏང་འགྲིག་རོ། མ་དོང་མིག་པོ་འདི་ཅི་ཞིག་ག་ཤ་དངོས་གནས་དེ་གཅིག་ཅིག་ཟེར་དང་བཟང་ཚེ་ཡག་པོ་མི་འདུག་ཨོ་ད་དེ་གོང་ཏོག་ཙམ་འགག་རེད་འདུག་ཟེར་གོང་དེ། ག་ནས་འགག་དེ་ནས། ཡ་ཆ་ཚང་ག་ཤ། ཆ་ཚང་། ཡ་ཡ་ཆུ་འཐུང་ན་ཕན་ས་རེད། ཆུ། ཆུ་འཐུང་ན་ཕན་མི་འདུག་ཕན་པ་མི་འདུག་ལགས་སོ་ལགས་སོ་ཡ། ཆུ་འཐུང་ན་ཕལ་ཆེར་ད་དོ་དགོང་བ་ས་མ་རེད་གསུངས་འདུག་རེད་རེད་རེད། ཡོང་མི་འདུག་དོ། དེ་ནི་ཅི་བཟོ་ད། ཡ་དོ་དགོང་མི་ཡོང་ས་མ་རེད་ཟེར་ཁོང་གི། དེ་ཆུ་འཐུང་ན་ཕལ་ཆེར་ཡོང་ས་མ་རེད་ལེ། ཨོ་ཡོང་ས་མ་རེད་ཟེར་ཚང་མ་གོ་གི་རེད་བ། ཨོ་ད་ནི་ཁོང་འདི་འཚོ་བ་ནང་ལོགས་ནས་ཆེས་རེ་བ་ཆེ་ཤོས་འདྲ་ག་རེ། འཚོ་བ་ནང་ཆེས་རེ་བ་ཆེ་ཤོས་ཟེར་ན་དེ་ཁར་ཚུད་པ་རེད། ད་ང་ཚོ་ད་ལྟ་འཚོ་བ་ཟེར་ནས་གོ་གི་རེད་བ། འཚོ་བ་ནང་ལོགས་ནས་ད་ཁྱོད་རེ་བ་འདྲ་ཆེ་ཤོས་འདྲ་ག་རེ་ཡིན། འཚོ་བ་ནང་རེ་བ་ཆེ་ཤོས་རེད་ཅེ་ད། བཤད་ཡག་པོ་འདུག་ད་སྔོན་མ་བྱས་ན་ནི་བདེ་ཐང་རེད་བ། ལགས་སོ། ད་དེང་སང་འཚོ་བ་བྱས་ན་ནི་ཡིད་ཆེས་རེད། ཡིད་ཆེས། ལགས་སོ་ལགས་སོ། དེ་ནས། དེ་དེ་འདྲ་གི་རེད། ཨོ་ཡ་དེ་འདྲ་ཅིག་རེད་བ། ཡ་ཨ་ནི་ཁོང་དེ་དོ་དགོང་དེ་མིད་པ་འགག་འདུག་ཟེར་བ། ཨོ་ཡ་འགག་འདུག་ཟེར། ཏོག་ཙམ་འགག་འདུག་དེ་ཅི་སྐྱོན་མ་རེད་བ། རྗེས་མ་ང་ཚོ་གོ་སྐབས་ཡོད་རེད་བ། ཡ་ཁོང་ཅ་ཅིག་སྤྲད་རོགས་གྱིས། ཨོ་ཡ་ཡང་དེ་ཅ་རིག་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོས་ཁོང་ལ་ཆེ་ཡ་ང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར་སྐར་མ་1་ལ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་གེ་ཡོད་མ་རེད་ཡ། ཡ་བཀྲ་ཤིས་བདེ་ལེགས། དེ་ཚ་དེ་ད་འདི་ནས་ཡ་དེ། ད་འདི་ནས་ཡར་འགྲོ་ས་ལ་འདི་ན་ཁ་ཤས་ཅིག་འདུག་དངོས་གནས་དྲང་གནས་ཁོང་རྣམ་པ་ཚོ་སྤྱི་བཏང་རེད་ན། དེ། ཨོ་སྣ་གཉིས་རེད་འདུག་ཁྱེད་ཕ་ཡུལ་གང་ནས་རེད། ཡ་ཡ་ཁོང་ནི་སྟབས་བདེ་པོ་ཡིན་བསམ་ད། དགོངས་པ་མ་ཚོམ་ཨ། སྐུ་ཚེ་རིང་། ཡ། ཨོ་ཡ། དེ་ག་རེ་རེད་འདུག་ལ། ཁྱེད་ཕ་ཡུལ་གང་ནས་རེད། གཞིས་ཀ་རྩེ་ནས། གཞིས་ཀ་རྩེ་ནས། ལས་སླ་པོ་སྐད་ཆ་གཅིག་དྲིས་ན་འགྲིག་རེད་བ། འགྲིག་གི་རེད་ལ། ཨོ་ཁོང་གཤིས་ཀ་ཡག་པོ་འདུག་བ། གཅིག་དུས་དང་དངོས་གནས། གཞིས་ཀ་རྩེ་ལ་ཆོས་བརྒྱུད་ག་རེ་ཡོད་རེད། ལ། འདི་ན་ཕར་ལྟ་དགོས་འདུག་ལ། ཅི་སྐྱོན་མ་རེད། འདི་ན་ཁ་པར་རེད་འདུག་ཁ་པར་ལ་གད་སྐྲག་འདུག་ཡ་ཡོད་མ་རེད་བ། ལས་ཀ་ཆོས་བརྒྱུད་ག་རེ་ཡོད་རེད། ཁྱད་ཆོས་ད་ཆགས་འདུག་ཡོད་རེད། དཔེར་ན་ག་འདྲ་འདྲ། དཔེར་ན་ཤེག་ཟེར་རེད། དེ་ནས། ཟ་ཡག་ག་ནས་བང་པིག་ཟེར་རེད། ལགས་སོ་ལགས་སོ། དེ་ནས། ཨ་ནི། ས་ཆ་རེད་འདྲ་བྱས་ན་ཡང་བཀྲ་ཤིས་ལྷུན་པོ་ཟེར་འདྲ། ཨོ་ས་ཆ་ཡིན་ན་བཀྲ་ཤིས་ལྷུན་པོ་ཟེར་ཡང་འདྲ། ལགས་སོ་ལགས་སོ། ཨ་ནི། ཁྱེད་ལ་སྒྱུ་རྩལ་ག་འདྲ་ཡོད། ལ། སྒྱུ་རྩལ། ག་འདྲ། གཞས་བཏང་ཤེས། གཞས་བཏང་ཤེས། ཞབས་བྲོ་རྒྱག་ཤེས། ཤེས་མེད་ཤེས་མེད། ཤེས་ཀྱི་མེད། ཤེས་ཀྱི་མེད། ཨ་ནི་ཁོང་གིས་དེ་གཏམ་བཤད་ཤེས་ཀྱི་རེད་བ། གཏམ་བཤད། ད་ཏོག་ཙམ་ཏོག་ཙམ། ཅིག་དེ་ད་ཏོག་ཙམ་ཏོག་ཙམ་ཤེས་ཟེར། ཡ་ཁྱེད་གཏམ་ཡག་པོ་ཅིག་བཤད་ཤོག་དང་། གཞིས་ཀ་རྩེ་ནས་ཕུ་ནུ་མིང་སྲིང་མང་པོ་ཅིག་ཕ་ཡུལ་གཅིག་པ་མང་པོ་ཅིག་གི་ཐད་གཏོང་ནང་གསན་གཟིགས་གནང་ཡོད་ཟེར། ཏོག་ཙམ་ཤུགས་ཅིག་རྒྱག་རོགས་གྱིས། གཏམ་བཤད་ཡོང་དུས་ཙམ་པ་ལ་ཡ། ཁོང་གི་འདི་མཆོད་ཡོན་ཡོད་རེད་བ། ཡོད་རེད། བཞག་དགོས་གང་། ཡོད། ལ། མཆོད་ཡོན་སྒང་དུ་བ་ལ་བཞག་ཡོད། ཨོ་ཡོང་གི་རེད་ཡོང་གི་རེད། ཡོང་གི་རེད། ཡོད། ཡ་ཁོང་སྤྲད་ཡིན་སྤྲད་ཤོག་ཁོང་། མཆོད་ཡོན། ཨོ་ཡ། ཡ་ཨ་ནི་གཏམ་ཡག་པོ་ཅིག་བྱས་ཤོག་ཨ། ཁོང་གི་གཏམ་ཡག་པོ་བྱེད་ས་དང་ཕར་ལྟ་ཡོང་དུས་ནས་དངོས་གནས་དྲང་གནས་རྫིག་ཉམས། ད་ག་འདྲ་བཤད་དགོས་རེད་ད། ག་འདྲ་བཤད་ན་ཆོག་གི་རེད། གལ་ཡོད་མ་ཁ་པར་བལྟས་དང་། གཏམ་དཔེ་བཤད་དགོས་རེད། འདི་ན་ཕར་གཟིགས་དང་། ཨོ་ལེ། གཏམ་དཔེ་བཤད་ན་ཆོག་གི་རེད། ག་འདྲ་བཤད་ན་ཆོག་གི་རེད། འདི་ན་ཕར་ལྟ་དགོས་རེད། དེ་སྐྱོན་མ་རེད་ཨ། ཡ་ཁྱེད་རྣམ་པ་ཚོས་སྙིང་མ་150000་ཕྱིན་ཚར་འདུག་བ། མུ་མཐུད་ནས་སྙིང་མ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་བྱ། བཀའ་དྲིན་ཆེ། ཨ་ནི་ཐད་གཏོང་ནང་གསན་གཟིགས་གནང་མཁན་2000་སླེབས་འགྲོ་གི་འདུག་བ། ཨོ་ཡ། ཉི་མ་དེ་ཚོ་དོ་ཁུར་དོ་དགོང་ང་ཚོ་ཁྲི་13་གྱི་སྟོང་ཚོ་གསུམ་ལ་ཡོང་བྲིས་འདུག་བ། དོ་ཁུར་ལོ་མི་ཉིན་དེ་ན་ཡང་དོ་ཁུར་གྱི་ཡ་ཁོང་གྲ་སྒྲིག་ཚར་སོང་། ཨོ་ད་གར་བཤད་པ་རེད་ཡ། ག་བསམ་སྟངས་ད་གེ་ཡོད་མ་རེད། སེམས་ལྷོད་ལྷོད་བྱེད། གཏམ་དཔེ་ལགས། ཨོ་གཏམ་དཔེ་ཡང་གཏམ་ག་འདྲ་བཤད་ན་ཆོག་རེད། གཏམ་སྐད་ཇེ་མཐོང་འདྲ་བོ་ཟིན་ན་ཡག་པོ་ཡོད་རེད་བ། མི་རི་མོ་ནང་ལ་ཡོད་ཁྱི། མི་རི་མོ་ནང་ལ་ཡོད་སྟག་གི་རི་མོ་ཕྱི་ལ་ཡོད། རྒྱུ་མཚན་ག་རེ་རེད་དེ། ལ། དེ་རྒྱུ་མཚན། ད་རྒྱུ་མཚན་བྱས་ནས་ད་ག་སུ་རེད། ད་ཤེས་མ་སོང་ལ། ད་ཤེས་མ་སོང་ལ། ད་ཐུགས་རྗེ་ཆེ། ཨོ་ཡེ། ཡ། ཡ་ཡ་ཡ། ཨོ་ཡེ་ཀི་ཟེར་ན། ཁོང་ཅན། ཡ། ད། ཡ། བཀྲ་ཤིས་བདེ་ལེགས། ཡ། ཅི་ཅུང་མ་རེད། ངོ་ཤེས་གི་རེད་བ། ངས་ངོ་ཤེས་གི་ཡོད་ཁྱེད། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་འདམ་གཞུང་། འདམ་གཞུང་ནས་རེད་བ། ཨོ་ཁོང་འདམ་གཞུང་ཏག་ཏག་འདྲ་འདུག་བ། ངས་ཁོང་ཚོ་འདམ་གཞུང་ནས་ཕལ་ཆེར་ཡིན་ས་རེད་བསམ་དེ་འདྲ་ལབ། ཡ་ཁྱེད་ལས་ཀ་ག་རེ་བྱེད་ནི། བ་སློབ་གྲྭ། སློབ་གྲྭ་རེད་བ། ཨོ་ཡ། སྒྱུ་རྩལ་ག་འདྲ་ཡོད། ཡ། བཀྲ་ཤིས་བདེ་ལེགས། ཁྱེད་འདི་ན་ཅི། གོས་ཟས་ཉོ་ས་འོང་ཟེར། གོས་ཟས་ཉོ། གོས་ཟས་ཅི་ཉོ། ཁོང་ངོ་ཤེས་ད་ཡ། ཁོ་རོགས་པ་ནང་འདི་ནས་ཉོ་འདུག་ཤོག་ཡ་ང་ཚོ་ཕྱི་ལོགས་ལ་མར་འགྲོ་འགྲོ་རེད། ཁང་པ་ཨེ་ཡོད། ཁང་པ་ཁེ་རེ་མེད་ཅི་མེད། ཡ་འགྲོ་དེ་ནས་ཕྱི་ལོགས་ལ་མར། ཡང་ན་ཡ་འདི་ནས་ཡིན། འདི་ནས་ཅི་ཅུང་ཟད་མ་འདི་ལམ་བཀག་འགྲོ་ས་མ་ནི། ལམ་འདི་ཏོག་ཙམ་བཀག་ཡ་འདི་ན་མར་འགྲོ། ཨོ་ཡ། ཕྱི་ལོགས་ལ། ཡ་འདི་ན་འདི་ན་འདི་ན། ཁྱེད་ལྷ་ས་ལ་འགྲོ་བ་ཐད་གཏོང་བཟོ་འདུག་སོ་ལེ། ལ་སེམས། ང་ལྟ་མི་ལེ། ཙམ་ལ་གི། ཁ་འགྱོ་མ་ཤེས་རྒྱག་རེད། ཡ་ཡ། ཡིན་འདི་འདྲ་ཟི་ཉོ་ཡ། ཨོ། རེད་རེད། ཡ་ཁོང་ཆོས་དབྱིངས་དེ་སྒང་དུ་བཞག་ཡ། ཁོ་ཚོ་ ཁོང་ཅན་མ་བཞག་ན་ཆོག་གོ། ཡ། བཟོ་བཞག་དགོས་དང་བཞག་མ། ཡ། ཁྱད་པར་ཅི་མི་འདུག་འདུག་ཨ་ངས་ལྟ་ཨ། ཁོ་སྤྲུལ། ཨོ་རེད་ཤག་ཨོ་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་ལབ་ཤོག་ཐད་གཏོང་དུ་ཇུས་འགོད་རེ་རེ། ཨོ་ཡ། ངོ་ཤེས་མཁན་ཚང་མ་གྲོགས་གྲོགས་རྒྱབ་ད། ཁོང་འདི་ལྷ་ས་ཅི་ཡིན། ད་གཙོ་བོ་ལྷ་ས་མཆོད་མཇལ་ཟེར་གི་མ་ལས་དེ་འདྲ་ཡིན་ལ། ལགས་སོ་ལགས་སོ། དེ་ནས་མཆོད་མཇལ་ཡིན། མཆོད་མཇལ་དེ་འདྲ་ཡིན། གཞན་དག་དོན་དག་མིན་ལ། གཞན་དག་དོན་དག་ཟེར་དམིགས་བསལ་ཅི་མིན། དེ་ཉིན་འདི་དག་གི་རིང་ལ་ལྷ་ས་ལ་དམིགས་བསལ་གྱི། ལ་ཐོན་དུ་ཕྱི་གཏོང་།